This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་18དང་རེས་གཟའ་ཉི་མ། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་4ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་འདི་བཀོད་སྒྲིག་གནང་མཁན་བསྟན་འཛིན་ནོར་བུ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཀར་ལོན། གསར་འགྱུར་སྙན་སྒྲོན་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཕྲན་ལྷུན་གྲུབ་ཚེ་རིང་གིས་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ཐེངས་འདིའི་ལས་རིམ་དེ་རིམ་པས་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཐེངས་37པའི་ཐོག་པོ་ལན་གྱི་རྒྱལ་ས་ཝར་སོ་ནང་རྟེན་གཞི་བྱས་པའི་ཧེལ་སིན་ཀི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱ་ནག་གཞུང་གིས་བོད་ནང་ནང་ཆོས་ཐོག་སྒྲིག་གཞི་བསྐྱར་བཅོས་བྱས་པ་དེས་བོད་ནང་ནང་ཆོས་མུ་མཐུད་གནས་རྒྱུར་ཉེན་ཁ་ཚབས་ཆེ་བཟོས་ཡོད་པའི་སྐོར་བརྗོད་ཡོད་འདུག་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་རྒྱ་གར་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་བོད་མིའི་གཞིས་ཆགས་མི་མང་གིས་ཨ་མི་རི་ཀའི་གཞུང་གི་རོགས་དངུལ་ཁག་ལས་འཆར་གང་དང་གང་གི་ཐོག་འཛུགས་སྐྲུན་གྱི་ལས་གཞི་སྤེལ་ཕྱོགས་ཐོག་བསམ་ཚུལ་བསྡུ་ལེན་གནང་གི་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་བོད་མདོ་སྨད་སྐུ་འབུམ་དགོན་པའི་མེ་ཏོག་མཆོད་པའི་དུས་དྲན་སྲུང་བརྩིའི་སྐབས་རྒྱ་ནག་གི་དྲག་པོའི་དཔུང་དམག་དང་སྐོར་སྲུང་བས་དམ་དྲག་ཧ་ཅང་གི་ཆེན་པོ་བྱས་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། མཇུག་ཏུ་བདུན་རེའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དང་བོད་ཀྱི་རོལ་དབྱངས་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐོག་མར་དེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཐེངས་37པའི་ཐོག་པོ་ལན་གྱི་རྒྱལ་ས་ཝར་སོ་ནང་རྟེན་གཞི་བྱས་པའི་ཧེལ་སིན་ཀི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱ་ནག་གཞུང་གིས་བོད་ནང་ནང་ཆོས་ཐོག་སྒྲིག་གཞི་བསྐྱར་བཅོས་བྱས་པ་དེས་བོད་ནང་ནང་ཆོས་མུ་མཐུད་གནས་རྒྱུར་ཉེན་ཁ་ཚབས་ཆེ་བཟོས་ཡོད་སྐོར་བརྗོད་ཡོད་འདུག་གོང་ཞུས་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཕྱག་བྲིས་ཤིག་ཕུལ་གནང་བ་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ནང་ཆོས་ཐོག་སྒྲིག་གཞི་གསར་པ་དེ་འདི་ལོ་ཕྱི་ཟླ་2པའི་ཚེས་2ནས་འགོ་འཛུགས་བྱས་ཡོད་སྐོར་དང་། དེས་རྒྱ་ནག་གི་དབང་སྒྱུར་འོག་བོད་མིའི་ཉིན་རེའི་མི་ཚེ་སྐྱེལ་སྟངས་དང་བོད་ལུགས་ནང་ཆོས་མུ་མཐུད་གནས་རྒྱུར་ཉེན་ཚབས་འཕར་མ་བཟོས་ཡོད་སྐོར་གསུངས་འདུག་ཕྱི་ཚེས་2ཉིན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེའི་ཕྱག་བྲིས་དེའི་ནང་མུ་མཐུད་ནས་རྒྱ་ནག་གུང་ཁྲན་ཏང་གཞུང་གིས་བོད་མིའི་ཆོས་ཀྱི་བྱེད་སྒོ་སྤེལ་ཕྱོགས་མཐའ་དག་ལ་དམ་དྲག་བྱེད་རྒྱུའི་དམིགས་ཡུལ་འཛིན་པ་མ་ཟད། སྒྲིག་གཞི་གསར་པ་དེས་ཞི་བའི་ཐོག་ཆོས་ཀྱི་བྱེད་སྒོ་སྤེལ་བར་རྒྱ་ནག་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཉེན་ཁ་བཟོས་ཡོད་ཁུལ་དང་། དགེ་འདུན་པ་དང་བཙུན་མ་དང་མི་མང་སྐྱ་བོ་རྣམས་ཀྱི་སྲིད་དོན་གྱི་ཁོར་ཡུག་དེ་ཉེན་ཁ་ཆེ་རུ་བཏང་ཡོད་པ་རེད་ཅེས་ཕྱག་བྲིས་དེའི་ནང་བཀོད་གནང་ཡོད་འདུག་ཡང་གོང་ཞུས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་གཞུང་ལ་རྒྱལ་སྤྱིའི་ཐོག་ངོས་འཛིན་ཡོད་པའི་ཆོས་དད་རང་དབང་དང་དད་པ་ཡིད་ཆེས་བྱེད་ཆོག་པའི་ཚད་གཞི་ཁག་ལ་གུས་བཀུར་བྱེད་དགོས་པའི་སྐུལ་འདེད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཨ་མི་རི་ཀའི་དབུས་ཕྱོགས་སུ་ཆགས་པའི་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སན་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲོང་སྡེ་ལས་ཁུངས་ཀྱིས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་གནང་ཡོད་འདུག་ཁ་སྔོན་ཕྱི་ཟླ་2པའི་ཚེས་27ཉིན་གོང་ཞུས་ཨ་རིའི་གྲོང་སྡེ་དེའི་ལྷན་ཚོགས་སྐོང་ཚོགས་གནང་སྐབས་གྲོང་ཁྱེར་ནང་བོད་ཡིག་དེ་གཞུང་འབྲེལ་ཐོག་བེད་སྤྱོད་ཆོག་པའི་བཀའ་འཁྲོལ་གནང་བར་བོད་པའི་སྤྱི་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཡིག་གི་གལ་ཆེའི་རང་བཞིན་དང་གྲོང་ཁྱེར་ནང་བོད་ཡིག་བེད་སྤྱོད་གནང་མཁན་མི་འབོར་མང་པོ་ཡོད་པའི་རང་བཞིན་གྱི་གལ་གནད་སྐོར་གནས་ཚུལ་ངོ་སྤྲོད་གནང་ཡོད་འདུག་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ཀྱི་དྲ་རྒྱའི་ནང་། གྲོང་སྡེ་ལྷན་ཚོགས་ཀྱིས་བོད་ཡིག་དེ་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཁག་གི་སྐད་ཡིག་ཅིག་ལ་སྤྱི་མོས་ཐོག་ངོས་བཞེས་གནང་བར་དགའ་ཚོར་ཆེན་པོའི་ཐོག་གསལ་བསྒྲགས་ཞུ་གི་ཡོད་ཅེས་དང་། འདི་ནི་བོད་རིགས་སྤྱི་ཚོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད་ཅེས་དྲ་རྒྱའི་ནང་བཀོད་གནང་ཡོད་འདུག་གནས་ཚུལ་དེ་ནི་ ལོ་རྒྱུས་ཀྱི་རང་བཞིན་ལྡན་ལ། ད་བར་གནས་ཚུལ་འདི་འདྲ་བྱུང་མྱོང་མེད་པ་ལ་དང་། མེ་ཌི་སན་གྲོང་ཁྱེར་ནང་བོད་མི་གནས་སྡོད་བྱེད་འགོ་བཙུགས་ནས་ད་བར་ལོ་ངོ་བཅུ་ཕྲག་འགའ་ཤས་འགྲོ་གི་ཡོད་འདུག་ཁ་ཉིན་ཕྱི་ཚེས་1་ཉིན་དེ་སྔོན་བཙན་བྱོལ་བོད་གཞུང་གིས་ཨ་རིའི་ནང་བོད་མི་གཞིས་སྤོས་ཀྱི་ལས་འཆར་ཁོངས་ཝིས་ཀོན་སན་མངའ་སྡེའི་ནང་བོད་མི་གཞིས་སྤོས་གནང་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་མ་ཟད། བོད་མི་གནས་ཡུལ་ཌེན་རྫོང་གི་ལས་ཁུངས་ཀྱིས་ཀྱང་ཝིས་ཀོན་སན་བོད་རིགས་སྤྱི་མཐུན་ཚོགས་པ་དང་རྫོང་ཁོངས་ཀྱི་བོད་མིའི་སྤྱི་ཚོགས་ངོས་འཛིན་གནང་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་ཞིག་ཀྱང་སྣོལ་འཇོག་གནང་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཁ་སྔོན་ཕྱི་ཟླ་2་པའི་ཚེས་25་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གྲོང་ཁྱེར་ནེའུ་ཡོག་ནང་བོད་རིགས་བསྟན་འཛིན་གསལ་སྒྲོན་ལགས་དང་ཨ་རི་བ་སྐུ་ཞབས་མའི་ཁལ་མེག་ཀོ་ལོ་རྣམ་གཉིས་ཀྱིས་གོ་སྒྲིག་གནང་བའི་ཚོགས་འདུ་དང་དགོང་དྲོའི་གསོལ་སྟོན་ཞིག་ལ་བཅར་གནང་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་བཀོད་སྤེལ་གནང་ཡོད་འདུག་གོང་ཞུས་ཀྱི་དགོང་དྲོའི་ཚོགས་འདུའི་ཐོག་འཕྲུལ་ལས་ཐོག་བོད་མིའི་ངོ་བོ་དང་སྐད་ཡིག་སྲུང་སྐྱོབ་སྐོར་བཀའ་མོལ་གནང་ཡོད་ཅིང་། ཚོགས་འདུ་དེར་ཨ་མི་རི་ཀའི་ནང་གི་བཟོ་ཚོང་ལས་ཁང་ཁག་འདྲ་མིན་དང་། བསམ་བློའི་དཔྱད་ཞིབ་གནང་མཁན་དང་། འཕྲུལ་རིག་བཟོ་ཚོང་ཐོག་དངུལ་ཨ་རིའི་ཌོ་ལར་ཐེར་འབུམ་ཡོད་མཁན་བཅས་པ་མཉམ་ཞུགས་གནང་ཡོད་འདུག་གོང་ཞུས་ཚོགས་འདུ་དེ་འདྲ་བ་ཞིག་དེ་སྔོན་ཨ་རིའི་ནུབ་ཕྱོགས་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་སྐོང་ཚོགས་གནང་སྐབས་སྲིད་སྐྱོང་བློ་བཟང་སེང་གེ་ལགས་མཉམ་ཞུགས་གནང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་གྱི་གཞུང་འཛིན་BJP་ཚོགས་པར་རྒྱ་གར་བྱང་ཤར་ཁུལ་གྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་གར་གྱི་གཞུང་འཛིན་BJP་ཚོགས་པར་རེས་གཟའ་སྤེན་པ་ཉིན་བྱང་ཤར་མངའ་སྡེ་ཏྲི་པུ་ར་ནང་འོས་བསྡུའི་ནང་རྒྱལ་ཁ་ཧ་ཅང་གི་ཆེན་པོ་ཐོབ་གནང་བ་མ་ཟད། མངའ་སྡེ་དེའི་ནང་གི་དམར་ཤོག་གི་ལོ་ངོ་25་རིང་གི་དབང་སྒྱུར་དེ་མེད་པ་བཟོས་གནང་ཡོད་འདུག། ཡང་གཞུང་འཛིན་BJP་ཚོགས་པར་བྱང་ཤར་ནཱ་ག་ལེནྜ་མངའ་སྡེའི་ནང་འོས་ཤོག་ཐོབ་གནང་བའི་རེ་བ་ཡོད་ནའང་། མེ་གྷ་ལ་ཡ་མངའ་སྡེའི་ནང་ཕྱོགས་འགལ་ཀོང་རེས་ཚོགས་པར་འོས་ཤོག་མང་བ་ཐོབ་པའི་རེ་བ་ཡོད་འདུག། རེས་གཟའ་སྤེན་པ་ཉིན་གཞུང་འཛིན་BJP་ཚོགས་པས་དབུ་ཁྲིད་པའི་མནའ་འབྲེལ་གཞུང་ལ་ཏྲི་པུ་ར་མངའ་སྡེའི་ནང་རྒྱལ་ཁ་ཆེན་པོ་ཐོབ་གནང་བ་དེས། མནའ་འབྲེལ་གཞུང་གིས་རྒྱ་གར་བྱང་ཤར་མངའ་སྡེ་ཁག་བདུན་ནས་ལྔར་སྲིད་དབང་བཟུང་རྒྱུ་ཡིན་འདུག། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཊུའི་ཊར་དྲ་རྒྱའི་བརྡ་འཕྲིན་ཐོག་རྒྱ་གར་གྱི་མི་མང་རྣམས་ཀྱིས་ཡང་ནས་ཡང་དུ་དང་འོས་བསྡུ་ཐེངས་མང་རིང་གཞུང་འཛིན་མནའ་འབྲེལ་ཚོགས་པས་འཛུགས་སྐྲུན་དང་ལྡན་པའི་གྲོས་གཞི་བཏོན་གནང་བ་དེར་མི་མང་རྣམས་ཀྱིས་ཡིད་ཆེས་གདེང་འཇོག་གནང་གི་ཡོད་པ་རེད་ཅེས་གསུངས་ནས། ད་ཐེངས་ཀྱི་འོས་བསྡུའི་ནང་རྒྱལ་ཁ་དེ་གཞུང་འཛིན་མནའ་འབྲེལ་ཚོགས་པས་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་སྤེལ་གནང་བའི་རྒྱུ་མཚན་སྐོར་གསུངས་གནང་བའི་གནས་ཚུལ་ཐོན་འདུག། ཡང་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀའི་སྲིད་འཛིན་ཊྲམ་མཆོག་གིས་ཕྱི་རྒྱལ་གྱི་ལྕགས་དང་ཧ་ཡང་ལ་ཁྲལ་སྤར་ཆ་གནང་རྒྱུའི་གསལ་བསྒྲགས་གནང་བ་དེར་སྐྱོན་བརྗོད་བྱས་ཡོད་འདུག། རྒྱ་ནག་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་རེས་གཟའ་སྤེན་པ་ཉིན་ཨ་མི་རི་ཀས་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་བསྙད་དེ་ཕྱི་རྒྱལ་གྱི་རྒྱུ་མཚན་ལྡན་པའི་རིན་གོང་ཡོད་པའི་ལྕགས་དང་ཧ་ཡང་ལ་དཔལ་འབྱོར་གྱི་ཉེས་ཆད་བཀལ་རྒྱུ་དེ་གཞི་མེད་པ་ཞིག་རེད་ཅེས་བརྗོད་ཡོད་འདུག། གོང་ཞུས་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱི་བཀའ་མོལ་དེ་རྒྱ་ནག་གི་China Business Journal་ཞེས་པའི་སྙན་དེབ་དེའི་ནང་བཅར་འདྲིར་ལན་འདེབས་བྱས་པ་ཞིག་ཡིན་པ་དང་། དེ་ཡང་ཁོང་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཞེས་པ་དེར་ཚོགས་བཅར་ཞོར་དུ་གནང་བ་ཞིག་ཡིན་འདུག། ཁོང་གིས་རྒྱ་ནག་གིས་རྒྱུ་མཚན་ལྡན་པ་ཞིག་ལ་ཡིད་ཆེས་གནང་གི་མེད་པ་མ་ཟད། ཡུ་རོབ་སྤྱི་མཐུན་དང་ཁེ་ན་ཌས་ཀྱང་ཁས་ལེན་གནང་གི་མེད་པ་རེད་ཅེས་གསུངས་འདུག། ཁ་ཉིན་རེས་གཟའ་ཕུར་བུ་ཉིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊྲམ་མཆོག་གིས་ཕྱི་རྒྱལ་གྱི་ལྕགས་དང་ཧ་ཡང་ཁག་ལ་ནང་འདྲེན་གྱི་ཁྲལ་དེ་ཆེ་རུ་གཏོང་རྒྱུའི་གསལ་བསྒྲགས་གནང་བར། འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གིས་ཁོང་ཁྲོ་ཆེན་པོ་བྱས་པ་མ་ཟད། འཛམ་གླིང་ནང་ཚོང་ཐོག་དམག་འཁྲུག་ལངས་པའི་ཞེད་སྣང་སྐྱེ་གཞི་ཞིག་ཆགས་ཡོད་པའི་གནས་ཚུལ་ཐོན་འདུག། དེ་ནས་རྒྱ་གར་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་བོད་མིའི་གཞིས་ཆགས་མི་མང་གིས་ཨ་མི་རི་ཀའི་གཞུང་གི་རོགས་དངུལ་ཁག་ལས་འཆར་གང་དང་གང་གི་ཐོག་འཛུགས་སྐྲུན་གྱི་ལས་གཞི་སྤེལ་ཕྱོགས་ཐོག་བསམ་ཚུལ་བསྡུ་ལེན་གནང་གི་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་USAID་རོགས་ཚོགས་ཀྱི་རོགས་དངུལ་འོག་བཙན་བྱོལ་བོད་མིའི་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་བྱ་རྒྱུའི་ ལས་རིམ་གཉིས་པའི་ཁོངས་སུ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་དགོས་མཁོ་དང་འཚམ་པའི་ལས་གཞི་ལག་བསྟར་གནང་རྒྱུའི་དགོངས་འཆར་བསྡུ་ལེན་གནང་བའི་ལས་རིམ་ཞིག་དབུ་འཛུགས་གནང་སོང་། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་བཙན་བྱོལ་བོད་མིའི་གཞིས་ཆགས་སྲ་བརྟན་འཚོ་གནས་ཐུབ་ཐབས་སུ། བོད་མིའི་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་གཉིས་པའི་ཁོངས་སུ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་དང་ཧུན་སུར། མོན་གྷོ་དང་བན་དྷ་ར། དེ་བཞིན་ཨོ་རི་ས་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དྲུག་གི་ནང་རོགས་རམ་གྱི་ལས་གཞི་དེ་ལག་བསྟར་གནང་རྒྱུའི་འཆར་གཞི་ཡོད་པ་ལྟར། ཟླ་བ་སྔོན་མའི་ཕྱི་ཚེས་26་དང་27་ཉིན་གཉིས་རིང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་དེ་དག་གི་ལས་སྣེ་རྣམ་པ་ཁག་ཅིག་ལ་གཞིས་ཆགས་སོ་སོའི་ནང་འཆར་གཞི་བཟོ་འགོད་གནང་ཕྱོགས་སོགས་ཀྱི་སྐོར་ལམ་སྟོན་གནང་ཟིན་ཡོད་པ་མ་ཟད། འདི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ། གཞིས་ཆགས་འདིའི་ནང་ལས་གཞི་དེ་ལག་བསྟར་གནང་རྒྱུའི་མི་མང་གི་རེ་བ་དང་། དགོས་མཁོ་གང་ཡོད་སོགས་ཀྱི་ཐད་བསམ་འཆར་བསྡུ་ལེན་གནང་བའི་འདུ་འཛོམས་ཤིག་གནང་སོང་། དེའི་སྐོར་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་གཅིག་སྡུད་ཡར་རྒྱས་ཚན་པའི་འབྲེལ་ཡོད་ལས་བྱེད་པ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ང་ཚོར་འགྲེལ་བརྗོད་འདི་ལྟར་གནང་བྱུང་། ད་ཉི་མ་གཉིས་དེ་ཚར་ནས་ད་ལྟ་འདི་འགོ་བཙུགས་རེད། ད་འདི་མཇུག་ལ་ང་ཚོ་ད་སྤྱི་ཟླ་3་པ་ནང་ད་ལྟ་དགོས་མཁོ་བསྡུ་རུབ་བྱས་ཏེ་ཆ་ཚང་གཞིས་ཆགས་དྲུག་ནང་ཆ་ཚང་འབད་བརྩོན་ཚར་བའི་ང་ཚོ་འབད་བརྩོན་གནང་། འདི་མཇུག་ལ་ང་ཚོ་སྤྱི་ཟླ་4་པ་ནང་ལོགས་ལ་ཕར་དབུས་ནས་ང་ཚོ་གི་ད་ལྟ་ལས་གཞི་འདི་རག་རྒྱུ་ཆ་ཚང་ལ་ཨ་ནི་དཔྱད་ཞིབ་གནང་བ་དང་ད་ལྟ་ཞིབ་འཇུག་གནང་བ་ཕེབས་རེད། དེ་ཡང་ད་རེས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་གྱིས་དབུས་པའི་ལས་སྣེ་ཁག་ཅིག་ཚོགས་ཞུགས་ཐོག་བོད་མི་སོ་ནམ་པ་དང་ཚོང་པ། དེ་བཞིན་དགེ་འདུན་པ་དང་གཞོན་སྐྱེས། གཞན་ཡང་བུད་མེད་བཅས་གཞིས་ཁོངས་དེའི་བུད་མེད་སྡེ་ཁག་ལྔ་པོ་སོ་སོའི་ལྷན་དུ་འདུ་འཛོམས་གནང་སྟེ། བུད་མེད་སྡེ་ཁག་སོ་སོའི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་སོང་ལས། བུད་མེད་སོ་ནམ་པ་ཚོས་ལས་གཞི་སྤེལ་རྒྱུའི་ཐད་དགོངས་འཆར་དུ་མ་ཞིག་བཏོན་གནང་སོང་བ་ལས། བུད་མེད་སོ་ནམ་པ་གཉིས་ཀྱིས་དགོངས་འཆར་བཏོན་པའི་ནང་། ད་ང་ཚོ་ཨོར་གེ་ནིག་གི་ཅིག་ཅ་ལག་དང་པྲོ་ཌག་ཤན་ཚལ་དང་ག་འདྲ་བཏོན་པའི་ནི་རེད་བ། ཨོར་གེ་ནིག་ཕྱོགས་ཀྱི་འདི་མི་འདུག་དགོས་ཀྱི་འདུག་ད་འདི་ང་ལས་འགུལ་ཞུ་ཡ་རེད། འདི་ང་རང་ཚོ་དེ་ལ་དགོས་ཀྱི་འདུག་དམིགས་བསལ་གྱི་རེད་བ། ཞིང་པ་ལ་ང་ཚོ་སྟོན་ཐོག་སྟོན་འབྲས་ག་རེ་ཐོན་ཡོང་སྔོན་ནས་སྟོན་ཐོག་ཐོན་སྐྱོད་དེ་ལ་རེད་བ། ང་ཚོ་མར་ཀེ་ཊིང་བྱེད་དང་སྟོན་ཐོག་སྒང་ལ་ལམ་སྟོན་བྱེད་མཁན། ཨ་ནི་སོའིལ་ཊེ་སི་ཊིང་བྱེད་མཁན། ཅིག་ག་རེ་ཡིན་ནའི་གི་དེ་ལ་རེད་བ། མི་འདི་མི་འདི་གི་དེ་ལ་ང་ཚོ་བཙུགས་ཐུབ་པ་ན་ར་ང་རང་ཚང་མ་ལ་ཕན་ཐོགས་ཀྱི་རེད། ཕ་རྒྱུད་མེད་པ་གཞན་པ་ང་ལས་ཀ་ཡ་བྱས་ཡོད་དེ་ཡིན་ནའི་ང་རང་རང་གི་ཕ་རྒྱུད་ཉར་དགོས་ཡ་དེ་ག་རེ་ཡིན་ལབ་ཟེར་ན། གཞིས་ཆགས་འདི་ལ་དགོས་མཁོ་དེ་དངོས་གནས་ཨོ་མ་འདི་དཔེ་ཡག་པོ་མཐོང་གི་འདུག་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ཅི་ལབ་པ་ནང་བཞིན་ད་ག་རང་གཅིག་བྱས། མ་རྒན་གཏམ་ཉེས་ག་ན་བར་དུ་མང་ཤོས་ཤིག་རང་རེད། འདི་ལྟ་བ་ཡིན་ན་ད་འཕྲུལ་ཆས་འདི་ཡོད་པ་ཡིན་ན་ཨ་ནི་ཁེ་བཟང་ཨ་ཤོམ་ས་ཆེ་ལ་མང་ཡོང་ས་རེད། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་གནང་རྒྱུའི་ལས་རིམ་ཁོངས་སུ། བསྟན་འཛིན་དཔལ་སྒྲོན་ལགས་ནས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ནང་དབུ་འཛུགས་ཀྱིས། ཧུན་སུར་དང་དེ་བཞིན་བན་དྷ་ར་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་བོད་མིའི་སྡེ་ཁག་སོ་སོའི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་རྒྱུ་ཡིན་པ་རེད་འདུག་ལ། ཁོང་ནས་དེ་སྔོན་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཅིག་གི་ནང་ལས་གཞི་དེ་དང་འབྲེལ་བའི་སྐོར་སྐྱོད་གནང་བའི་ཉམས་མྱོང་ལ་གཞིགས་ན། གཞིས་ཆགས་ཁག་ཅིག་གི་ནང་ན་གཞོན་བརྟན་བཞུགས་གནང་མཁན་ཉུང་བའི་ཉམས་མྱོང་འགྲེལ་བརྗོད་གནང་གི་འདུག་དཔེ་ཉུང་རུ་ཕྱིན་ཤག་ད་གཞོན་སྐྱེས་ཆ་ཚང་ག་ད་ཕྱི་རྒྱལ་འགྲོ་ཡ་དང་ཅིག་ག་རེ་ཡིན་ནའི་ད་ནི་ད་ཡོད་པའི་ད་ད་ལྟ་གཞིས་ཆགས་ནང་གནས་ཡོད་པའི་ད་ཅིག་ཡོད་ར། གཞོན་སྐྱེས་དེ་ཚོ་དེ་ནང་ལོགས་ལ་ངས་མཉམ་ཞུགས་གང་མང་མང་གནང་ཐུབ་ན་དཔེ་ཡག་པོ་ཁེ་ཕན་བཟོ་གི་རེད་བསམ། ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ན་གཞོན་སྐྱེས་རང་ལ་ད་དེ་གནང་དགོས་རེད། ཨ་ནི་དེ་གཞོན་སྐྱེས་དེ་གང་མང་མང་མཉམ་ཞུགས་གནང་ཐུབ་ན་ནི་དཔེ་ཡག་པོ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གི། ད་ལན་བསྟན་འཛིན་དཔལ་སྒྲོན་ལགས་དང་ལས་རོགས་ནང་སྲིད་ལས་ཁུངས་ཀྱི་གཅིག་སྡུད་ཡར་རྒྱས་ཚན་པའི་འབྲེལ་ཡོད་ལས་བྱེད་པ་བསྟན་འཛིན་འཆི་མེད་ལགས་ནས་ཀྱང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་དང་། མོན་གྷོ་དང་དེ་བཞིན་ཨོ་རི་ས་བཅས་བོད་མིའི་གཞིས་ཆགས་ཁག་གསུམ་གྱི་ནང་སྐོར་སྐྱོད་ཀྱིས་མང་ཚོགས་ཀྱི་རེ་བ་དང་དགོངས་འཆར་ཇི་ཡོད་བསྡུ་ལེན་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་འཆི་མེད་ལགས་དང་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་3་པའི་ཚེས་2་ཆོ་འཕྲུལ་སྨོན་ལམ་ཉིན་སྐྱེས་རབས་དང་རྟེན་འབྲེལ་བསྟོད་པའི་ཆོས་འབྲེལ་གནང་སྐབས། སེམས་མི་སྐྱིད་པའི་རྩ་བ་ཉོན་མོངས་པ་ཡིན་པར་གསུངས་གནང་འདུག་སེམས་ཀྱི་འཇིགས་སྣང་དང་ཁོང་ཁྲོ། དོགས་པ་སོགས་ཀྱིས་མ་སྐྱིད་པ་བཟོ་ཞིང་། མ་སྐྱིད་པ་ནི་སེམས་རྒྱུད་མ་དུལ་བས་བཟོ་བཞིན་ཡོད། སེམས་མ་སྐྱིད་པ་བཟོ་མཁན་ལ་ཉོན་མོངས་ཞེས་མིང་བཏགས་ཡོད་ཅེས་བཀའ་གནང་འདུག་དེ་ཡང་༸གོང་ས་མཆོག་གིས་ཟབ་ཞི་སྤྲོས་བྲལ་བདུད་རྩི་ལྟ་བུའི་གསུང་ཆོས་བཀའ་དྲིན་སྩལ་བ་ནས་གང་ཟག་ཕལ་པའི་བློ་ལ་འཇུག་བདེ་བའི་གསུང་གི་ཆ་ཤས་ཤིག་སྙན་སྒྲོན་ཞུ་རྒྱུར། རྒྱུ་མཚན་ལྟར་སྣང་གཅིག་ལ་བརྟེན་ནས་མིག་རྒྱང་ཐུང་ཐུང་བྱས་ཁབ་ཟུར་གྱི་བློ་སྦུ་སུ་དོག་པོ་གཅིག་གི་ཐོག་ནས་ཨེ་ནི་གཅིག་གི་ཆགས་སྡང་སྐྱེ་སའི་ཡུལ་དེ་ཡེ་དེ་བས་བདེན་པ་ཚུགས་ཐུབ་པ་དེ་འདྲ་ཞིག་ལ་ཡང་བལྟས་ནས་ཨེ་ནི་ཡིད་དུ་འོང་བ་ལ་ཞེན་ཅིང་ཆགས། ཇི་ཙམ་གྱིས་ཞེན་ཆགས་ཡོད་པའི་ཚོད་ཀྱིས་དེའི་འགལ་ཟླ་མི་མཐུན་ཕྱོགས་ལ་ཨེ་ནི་མ་སྐྱིད་པ་ཡོང་ཡ། ཁོང་ཁྲོ་ཡོང་ཡ། ཐེ་ཚོམ་ཡོང་ཡ། དེ་ཆོས་ཉིད་རེད་འདུག་བ། ད་དེ་འདྲ་ཡིན་དུས་ཨེ་ནི་ ཅིག་ཏོག་ཙམ་བོད་ཀྱི་སོ་སོ་བའི་ཡིད་དུ་འོང་བ་བརྩི་ཡ་དེ་ལས་དེའི་འགལ་ཟླ་རུ་ཕྲན་བུ་བྱུང་ན་ཡིན་ནའི་ལམ་སང་ཡིད་དུ་མི་འོང་བ་ཞེ་པོ་ཅིག་ལ་བལྟས་ནས་ཨ་ནི་ཞེ་སྡང་སྐྱེ་ཡ་དེ་འདུག་སེ་ཡོང་གི་འདུག་བ། རྒྱུ་མཚན་ལྟར་སྣང་ལ་བརྟེན་ནས་ཡིད་དུ་འོང་བར་ཞེན་ཆགས་དང་འགལ་ཟླ་ཕྲན་བུ་བྱུང་སྐབས་ཞེ་སྡང་སྐྱེ་བ་སོགས་ཡོང་གི་ཡོད་པས། གཙོ་བོ་སེམས་རྒྱུད་དུལ་བ་བྱ་རྒྱུ་ནི་ཆོས་ཀྱི་སྙིང་པོ་ཡིན་པར་གོང་ས་མཆོག་གིས་གསུང་ཆོས་སྩལ་གནང་འདུག་ནང་པའི་གཞུང་ལས་གསུངས་པའི་ཞི་བདེའི་སྐོར་དང་དེང་རབས་ཚན་རིག་པས་བརྟག་དཔྱད་བྱས་པའི་གྲུབ་དོན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཅས་ཀྱི་སྐོར་བཀའ་སློབ་སྩལ་གནང་འདུག་དེ་ནས་རྗེ་སྐུ་འབུམ་དགོན་པའི་སྨོན་ལམ་ཆེན་མོའི་མེ་ཏོག་གི་མཆོད་སྤྲིན་དུས་ཆེན་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་མང་པོ་འགྲེམས་འཇོག་གིས་སྟངས་འཛིན་ནན་པོ་བྱས་ཡོད་པའི་སྐོར་ས་གནས་ནས་འདི་གར་བརྙན་ཐུང་དང་བཅས་པའི་གནས་ཚུལ་ཞིག་སྤྱི་ཟླ་3་པའི་ཚེས་2་ཉིན་འབྱོར་ཡོད་པ་དང་། དེའི་ནང་བོད་ཚེས་15་ཉིན་དེར་རྗེ་སྐུ་འབུམ་དགོན་པའི་མེ་ཏོག་མཆོད་པར་མཆོད་མཇལ་དུ་ཕེབས་མཁན་མི་མང་སྟོང་ཕྲག་མང་པོ་ཕེབས་ཡོད་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མི་བརྒྱ་ཕྲག་འགྲེམས་འཇོག་བྱས་ཡོད་པའི་ཁར། ས་གནས་ནས་དྲ་རྒྱ་བརྒྱུད་བོད་མི་ཞིག་གིས་བརྙན་ཐུང་ཞིག་བྲིས་ཡོད་པའི་ནང་། སྤྱན་སྔ་མཆོད་པ་བཤམས་པའི་སྐབས་མི་རིགས་འདྲ་མིན་མཆོད་མཇལ་དུ་ཕེབས་པའི་མི་ཚོགས་འཛོམས་སར་རྒྱ་ནག་དམག་མིས་དྲག་ཆས་སྤྲས་ཏེ་ལག་ཏུ་དེང་རབས་ཀྱི་གོ་མཚོན་བཟུང་ནས་སུན་གཙེར་དང་འཇིགས་སྐུལ་གྱི་རྣམ་པ་སྟོན་པ་དེ་ནི་བོད་ཀྱི་ལོ་གསར་སྐབས་ཆོས་ཕྱོགས་ཀྱི་བྱེད་སྒོ་རྒྱུན་ལྡན་ལྟ་བུ་ཞིག་ཡིན་ཞེས་བཀོད་ཡོད་འདུག་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ཏུ་ཆོས་ཕྱོགས་ཀྱི་མཛད་སྒོ་ཚོགས་སྐབས་ཟང་ཟིང་གི་དོན་རྐྱེན་རིགས་འབྱུང་རྒྱུར་དོགས་ཟོན་གྱིས་དམག་མི་འབོར་ཆེན་འགྲེམས་འཇོག་བྱེད་ཀྱི་ཡོད་པ་མ་ཟད། ལག་ཏུ་མཚོན་ཆ་བཟུང་བའི་དམག་དཔུང་གྲ་སྒྲིག་བཏང་ནས་མང་ཚོགས་ཀྱི་མཐོང་ལམ་དུ་རྫིག་ཉམས་བསྟན་ཏེ་སྐོར་སྐྱོད་ཀྱི་འཇིགས་སྐུལ་བྱེད་བཞིན་པ་སོགས་བྲིས་ཡོད་འདུག་བཙན་བྱོལ་ནང་རྟེན་གཞི་བྱས་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལྔ་ཐུན་མོང་གིས་འདི་ལོ་གསུམ་བཅུའི་དུས་དྲན་ཐེངས་59་པ་དང་བོད་ཆོལ་ཁ་གསུམ་གྱི་ནང་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་ཧྲིལ་པོ་10་འཁོར་བའི་དུས་ཚིགས་འཁེལ་སྟབས། བོད་དོན་ལས་འགུལ་སྤེལ་རྒྱུའི་གསལ་བསྒྲགས་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལོ་པེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་སྤེལ་བར་གཞིགས་ན། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་93། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཡིན་ཅིང་། དུས་ཚིགས་ཁག་གཉིས་ནང་ཚེ་སྲོག་བློས་གཏོང་གནང་བའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་དང་བློས་གཏོང་ལ་རྗེས་དྲན་དང་། ཁོང་ཚོའི་དགོས་འདུན་དང་ཕུགས་བསམ་མངོན་འགྱུར་ཡོང་ཆེད་དུ་ཕྱི་ཟླ་3་པའི་ཚེས་10་ནས་14་བར་བསྟུད་མར་ལས་འགུལ་སྤེལ་རྒྱུ་ཡིན་པ་རེད། ཕྱི་ལོ་2008་ཕྱི་ཟླ་3་པའི་ཚེས་10་ཉིན་ཐོག་མར་ལྷ་སའི་འབྲས་སྤུངས་དགོན་པའི་དགེ་འདུན་པ་400་ཙམ་གྱིས་བོད་ནང་ཆོས་དད་རང་མོས་དགོས་པ་དང་། རྒྱ་མི་བོད་དུ་གནས་སྤོ་མཚམས་འཇོག་དགོས་ཞེས་ལྷ་ས་གྲོང་ཁྱེར་ཕྱོགས་སུ་བསྐྱོད་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་དང་། དེ་རྗེས་རིམ་པས་སེ་ར་དགོན་པའི་དགེ་འདུན་པ་དང་། ཨ་མདོ་བདེ་རྩ་དགོན་པའི་དགེ་འདུན་པ་དང་མི་མང་། ཨ་མདོ་མང་ར་དགོན་པའི་གྲྭ་པ། ཨ་མདོ་བླ་བྲང་དགོན། དཀར་མཛེས་ཁུལ་བཅས་སུ་རྒྱ་ནག་གཞུང་གི་དབང་སྒྱུར་དང་བཙན་གནོན་སོགས་ལ་ངོ་རྒོལ་ལས་འགུལ་སྤེལ་བ་དང་། རིམ་པས་ཆོལ་གསུམ་བོད་རིགས་གནས་ཁུལ་ས་གནས་ཁག་ལ་ཕྱི་ཚེས་11་དང་12། 13་བཅས་སུ་ངོ་རྒོལ་བྱུང་ཡོད་པ་དང་། ཕྱི་ཚེས་14་ཉིན་ལས་འགུལ་དེ་བཞིན་བོད་ས་ཡོངས་ལ་ཁྱབ་ཡོད་པ་རེད། རྒྱ་ནག་གུང་ཁྲན་གཞུང་གི་དཔོན་རིགས་ནས་ཐེ་ཝན་དང་འབྲེལ་ལམ་ཟབ་ཏུ་གཏོང་རྒྱུའི་འདུན་པ་བཏོན་ཡོད་པ་རེད། ཨ་རི་དང་ཐེ་ཝན་དབར་ཕྱོགས་བསྐྱོད་ཀྱི་རྩ་ཁྲིམས་ཞེས་པ། ཨ་རི་དང་ཐེ་ཝན་གྱི་ཆེས་མཐོའི་དཔོན་རིགས་ཚུད་པའི་དཔོན་རིགས་ཚོ་ཕན་ཚུན་འགྲོ་འོང་ལ་དགག་བྱ་མེད་པའི་ནང་དོན་ཨ་རིའི་གྲོས་ཚོགས་ནས་གྲོས་མཐུན་བྱུང་ཡོད་པར། ཁ་ས་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས། གལ་སྲིད་ཨ་རི་དང་ཐེ་ཝན་གྱི་དཔོན་རིགས་དབར་ཕན་ཚུན་རང་དབང་གིས་འགྲོ་སྐྱོད་བྱ་རྒྱུའི་ཨ་རི་དང་ཐེ་ཝན་དབར་ཕྱོགས་བསྐྱོད་ཀྱི་གྲོས་མཐུན་དེ་ཨ་རིའི་རྩ་ཁྲིམས་ནང་ལ་འཁོད་ཚེ། རྒྱ་ནག་གཞུང་གིས་ཐེ་ཝན་ཐོག་ལ་དྲག་པོའི་ཐབས་ལམ་འཛིན་སྲིད་པའི་འཇིགས་སྐུལ་གནས་ཚུལ་སྤེལ་བའི་རྗེས། དེ་རིང་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ཡུས་ཀྲེ་ཧྲེང་གིས་པེ་ཅིན་དུ་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུའི་འགོ་འབྱེད་དུ་གཏམ་བཤད་སྤེལ་བའི་སྐབས། ཨ་རི་དང་ཐེ་ཝན་དབར་དཔོན་རིགས་ཕྱོགས་བསྐྱོད་དང་འབྲེལ་བའི་གྲོས་ཆོད་དེ་ཐད་ཀར་བཏོན་མེད་ཀྱང་། རྒྱ་ནག་གཞུང་གིས་མ་འོངས་ཧོང་ཀོང་དང་ཨོ་མན། དེ་བཞིན་ཐེ་ཝན་དང་ཕྱི་རྒྱལ་ཁག་ཏུ་ཡོད་པའི་རྒྱ་ནག་གི་མི་སེར་ཚོ་དང་འབྲེལ་ལམ་ཟབ་ཏུ་བཏང་ནས། ཚང་མས་ཐུན་མོང་ཐོག་རྒྱ་ནག་གི་རྨི་ལམ་འགྲུབ་རྒྱུར་འབད་བརྩོན་བྱ་རྒྱུའི་སྐོར་བཤད་ཡོད་པ་རེད། ཨ་རི་དང་ཐེ་ཝན་དབར་ཕྱོགས་གཉིས་ཀྱི་དཔོན་རིགས་ཕྱོགས་བསྐྱོད་ཀྱི་འབྲེལ་ལམ་གྲོས་འཆར་དེར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གྲོས་འཆམ་བྱུང་ཡོད་པ་དང་། གྲོས་མཐུན་དེར་ཨ་རིའི་སྲིད་འཛིན་ཌོ་ནལ་ཀྲམ་མཆོག་གིས་ས་རྟགས་འཁོད་ཚེ་དངོས་སུ་ཨ་རིའི་ཁྲིམས་ཐོག་ཏུ་བཀོད་ནས། མ་འོངས་ཨ་རིའི་དཔོན་རིགས་མཐོ་འབྲིང་ཆུང་གསུམ་ཐེ་ཝན་ནང་ལ་རང་དབང་གིས་བསྐྱོད་ཆོག་པ་མ་ཟད། ཐེ་ཝན་གྱི་དཔོན་རིགས་དང་ཐུག་འཕྲད་བྱ་ཆོག་པ་དང་། དེ་དང་ཕྱོགས་མཚུངས་ཐེ་ཝན་གྱི་དཔོན་རིགས་ཡང་ཨ་རིའི་ནང་ལ་རང་དབང་གིས་ཕྱོགས་བསྐྱོད་བྱ་ཆོག་པའི་ནང་དོན་འཁོད་ཡོད་པ་རེད། ཐེ་ཝན་གྱི་སྲིད་དབང་དམངས་གཙོ་ཡར་ཐོན་ཚོགས་པས་འཛིན་པའི་རྗེས། ཐེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པའི་འོག་ཐེ་ཝན་གཞུང་གིས་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་དང་འབྲེལ་ལམ་ཟབ་ཏུ་གཏོང་ཐབས་བྱེད་བཞིན་པའི་ཁར། འདས་པའི་ལོ་ངོ་མང་པོའི་རིང་ཐེ་ཝན་གྱི་དཔོན་རིགས་ཨ་རིའི་ནང་ཕྱོགས་བསྐྱོད་བྱ་རྒྱུའི་དཀའ་ངལ་སེལ་ཐབས་འབད་བརྩོན་བྱས་ནས། ཨ་རིའི་ཁྲིམས་ལུགས་ནང་ཐེ་ཝན་དང་ཨ་རིའི་དབར་ཆེས་མཐོའི་དཔོན་རིགས་ཕན་ཚུན་རང་དབང་གིས་ཕྱོགས་བསྐྱོད་བྱ་རྒྱུའི་ཁྲིམས་ལུགས་གཏན་འབེབས་ཡོང་རྒྱུའི་འབད་བརྩོན་འོག་ཨ་རིའི་གྲོས་ཚོགས་ནས་གྲོས་འཆར་དེར་གྲོས་མཐུན་བྱུང་ཡོད་པ་རེད། དེ་ནས་བོད་མདོ་སྨད་སྐུ་འབུམ་དགོན་པའི་མེ་ཏོག་མཆོད་པའི་དུས་དྲན་སྲུང་བརྩིའི་སྐབས་རྒྱ་ནག་གི་དྲག་པོའི་དཔུང་དམག་དང་སྐོར་སྲུང་བས་དམ་དྲག་ཧ་ཅང་གི་ཆེན་པོ་བྱས་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་ ཀུན་བཟང་བསྟན་འཛིན་ལགས་ཀྱིས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དང་ཐག་ཉེར་ཆགས་ཡོད་པའི་རྗེ་སྐུ་འབུམ་དགོན་དུ་ལོ་ལྟར་བོད་ལུགས་ཀྱི་ལོ་གསར་རྗེས་སུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་ཏེ་མེ་ཏོག་མཆོད་མཇལ་ཞེས་ཕྱོགས་ཡོངས་ཀྱི་དད་ལྡན་མི་མང་འདུ་འཛོམས་ཧ་ཅང་ཆེན་པོ་བྱེད་སྲོལ་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་སྟངས་འཛིན་དང་དམིགས་བསལ་རྗེ་སྐུ་འབུམ་དགོན་པའི་15འི་མེ་ཏོག་མཆོད་མཇལ་སྐབས་སུ་ལོ་ལྟར་དམག་མི་ཧ་ཅང་མང་བོ་བཀྲམ་ནས་དད་ལྡན་མཆོད་མཇལ་བ་རྣམས་ཀྱི་འགྲོ་སྐྱོད་ལ་སྟངས་འཛིན་བྱེད་བཞིན་ཡོད་པ་ལྟར། སྔར་ལོ་མེ་ཏོག་མཆོད་མཇལ་སྐབས་སུ་རྒྱ་རིགས་རྣམས་ལ་མཆོད་མཇལ་བྱེད་ཆོག་པའི་འཛིན་བྱང་ཞིག་བཙོངས་ཏེ། རྒྱ་རིགས་ཚོས་འཛིན་བྱང་བཟུང་ནས་མེ་ཏོག་མཆོད་པའི་མདུན་དུ་འགྲོ་ཆོག་པ་མ་ཟད། འདྲ་པར་དང་བརྙན་ཐུང་སོགས་ལེན་དུ་བཞག་པ་དང་། ཡིན་ན་ཡང་བོད་རིགས་རྣམས་རུ་བསྒྲིགས་ནས་འགྲོར་བཅུག་སྟེ། མེ་ཏོག་མཆོད་པ་རྒྱང་རིང་བོ་ནས་མ་གཏོགས་མཇལ་དུ་མ་བཞག་པ་དང་། མཇལ་ཁ་ཞུ་བའི་སྐབས་སུ་ཡང་འཚང་ཁ་ཧ་ཅང་ཆེ་བའི་དབང་གིས། ལོ་ལོན་རྒན་རྒོན་དང་བྱིས་པ་རྣམས་ལ་དཀའ་ངལ་ཆེན་པོ་འཕྲད་པ་མ་ཟད། སྐབས་དེར་བོད་རིགས་དང་རྒྱ་རིགས་མཆོད་མཇལ་བའི་བར་ཁྱད་པར་བཏོད་པ་དེར་མང་ཚོགས་ནང་བསམ་ཚུལ་བྱུང་བར་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་ཡོད་པ་དང་། ད་ལོར་གནས་སྟངས་ཅི་འདྲ་ཡིན་མིན་ཐད་མཆོད་མཇལ་བ་ཞིག་གིས་བརྗོད་ན། ནས་ཐོག་ཐོག་པར་དེ་ཐོག་ཚུ་ཐག་ཞིག་རྒྱག་གི་རེད། དེ་རུ་འཇོག་གི་ན་ནིང་ད་སོང་རྒྱག་གི་མི་འཇོག་གི་ད་རྒྱག་དང་སོང་སོང་རྒྱ་འོག་གི་ཐད་ཀར་གི་རྒྱ་སྤང་སྒྲིག་གི་བཞག་ཡིན་ཏེ་ཨང་གི་ལྟར་དུ་དེ་ དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ན་ནིང་ལོ་དང་ད་ལོ་གཉིས་བསྡུར་ན། ད་ལོར་མེ་ཏོག་མཆོད་མཇལ་ཧ་ཅང་ཡག་པོ་བྱུང་སོང་། ད་ལོར་རྒྱ་རིགས་ཚོས་འཛིན་བྱང་ཉོ་དགོས་ཀྱིན་ཡོད་ཀྱང་། མཇལ་ཁ་ཞུ་རུ་དམིགས་བསལ་བྱེད་ཀྱིན་མི་འདུག་ལ། མཆོད་མཇལ་བ་གཞན་དག་དང་གཅིག་མཚུངས་ཀྱིས་རུ་བསྒྲིགས་ནས་འགྲོ་བཅུག་གིན་འདུག་མཆོད་མཇལ་བྱེད་པའི་སྐབས་སུ་ཡིན་ན་ཡང་འཚང་ཁ་ཆེན་པོ་བྱེད་དུ་མ་བཞག་པར་ལྷོད་ལྷོད་བྱས་ནས་དད་ལྡན་མང་ཚོགས་ལ་མཆོད་མཇལ་བྱེད་དུ་བཞག་པ་དང་། དམིགས་བསལ་མི་མང་གི་ནང་དུ་ལོ་ལོན་རྒན་རྒོན་དང་ནད་པའི་རིགས་ལ་དམིགས་སུ་བཀར་ནས་འཚང་ཁ་བྱེད་དུ་མ་བཞག་པར་མཇལ་ཁ་ཞུ་རུ་བཅུག་པ་དང་། དེ་མིན་མང་ཚོགས་རུ་བསྒྲིགས་ནས་ཡོང་བཞིན་པ་དེ་དག་ཀྱང་ལྷོད་ལྷོད་བྱས་ནས་མཇལ་ཁ་ཞུ་རུ་འཇུག་པ་ལས། འཚང་ཁ་རྒྱག་གི་མི་འཇུག་གི། དེར་བརྟེན་སྔར་ལོ་དང་བསྡུར་ན་ད་ལོར་མེ་ཏོག་མཆོད་མཇལ་ཧ་ཅང་ཡག་པོ་བྱུང་སོང་ཅེས་སོགས་འགྲེལ་བརྗོད་གནང་སོང་། ལོ་ལོན་འདི་དང་འདྲ་བོ་ན་འོག་ཏུ་ནས་ད་མོ་ཡི་གི་བཞག་དེ་གར་ཡིག་རྒྱ་གར་འཇོག་སོ་སོ་དང་ཚོ་མྱི་རེ་བཞག་ན་ཆོག་གི། དེ་མོ་ཡི་དོ་ཚིག་ཆི་ཟིག་ཡིན་ན་ཞིག་ནག་ཁུན་ཆུང་ཡོད་ཀྱི་ཡོད་ཁར་བོར་འཇོག་གཞན་ཡང་མུ་མཐུད་དུ་རྒྱུས་ལོན་བྱུང་བ་ལྟར་ན། རྗེ་སྐུ་འབུམ་དགོན་དུ་འདི་ལོའི་མེ་ཏོག་མཆོད་མཇལ་སྐབས་སུ་རྒྱ་གཞུང་གི་དམག་མི་སྔར་ལོ་ལྟར་གཅིག་མཚུངས་ཀྱིས་བཀྲམ་ནས་བཞག་ཡོད་པ་དང་། མཆོད་མཇལ་བ་རྣམས་ཀྱི་འགྲོ་སྐྱོད་ལ་སྟངས་འཛིན་བྱས་ཡོད་པ་རེད་འདུག་ལ། དེ་དང་ཕྱོགས་མཚུངས་བོད་ནང་གི་རི་བོ་དགེ་ལུགས་ཀྱི་དགོན་སྡེ་ཁག་མང་པོ་ཞིག་གི་ནང་དུ་ཡང་མེ་ཏོག་མཆོད་མཇལ་དང་གོས་སྐུ་ཆེན་མོ་བཤམས་པ། དགོན་པ་སོ་སོས་གར་འཆམ་རྒྱག་པ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་རྣམ་པ་དེང་སྐབས་དར་ཁྱབ་ཆེ་བའི་འཕྲིན་ཕྲན་གྱི་དྲ་བའི་ངོས་སུ་བཀོད་ཡོད་པ་དང་། དྲ་ཚིགས་སོ་སོའི་ནང་དུ་བརྒྱུད་སྐུར་བྱེད་པ་སོགས་མང་པོ་ཞིག་མཐོང་ཐོས་ཡོད་པ་དང་། འོན་ཀྱང་དམག་མི་ཆེས་མང་པོ་ཞིག་བཀྲམ་ནས་མཆོད་མཇལ་བ་རྣམས་ཀྱི་འགྲོ་སྐྱོད་ལ་སྟངས་འཛིན་བྱེད་ས་དེ་རྗེ་སྐུ་འབུམ་དགོན་པ་ཡིན་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བོད་དང་འབྲེལ་བའི་བདུན་རེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་བསྟན་འཛིན་ནོར་བུ་ལགས་དང་དབྱངས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གསན་རྣམ་ཚོ་སྐུ་ཁམས་བཟང་། བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདི་ཚེ་རིང་བསྟན་འཛིན་ནོར་བུ་ལགས་དང་གུས་མོ་དབྱངས་སྒྲོན་གཉིས་ནས་སྙན་སྒྲོན་ཞུ་བ་ཡིན། ཐོག་མར་ཚེ་རིང་བསྟན་འཛིན་ནོར་བུ་ལགས་ཀྱིས་ད་ལྟ་བཞུགས་སྒར་རྡ་རམ་ས་ལར་ཆོ་འཕྲུལ་སྨོན་ལམ་འདུག་སེ་དབུ་འཛུགས་གནང་ཡོད་རེད། ཚན་འདིའི་སྐོར་ཞིག་ང་ཚོར་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། ད་འདི་འདི་འདྲ་རེད་ཤག་ལགས། ད་དེ་རིང་ཆོ་འཕྲུལ་སྨོན་ལམ་གྱི་ཉིན་མོ་དེ་ཡ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་བཞུགས་སྒར་ཁུལ་དུ་ཆེད་བཅར་ཞུ་མཁན་བོད་མི་དང་ཕྱི་རྒྱལ་མི་སྣ་སོགས་དད་ལྡན་ཆོས་ཞུ་བ་མང་པོ་ཅིག་ལ་ཡ་ཨ་ནི་ཆོ་འཕྲུལ་དུས་ཆེན་གྱི་ཉིན་མོ་དེ་ཡ་མཁྱེན་རབ་དང་རྟེན་འབྲེལ་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་གནང་ཡོད་པ་དང་། ད་ག་ནང་བཞིན་གོང་ས་མཆོག་གི་གསུང་ཆོས་མ་གནང་གོང་ནས་ཨ་ནི་གོང་ས་མཆོག་གིས་ཆོལ་ཁ་དང་ཆོས་བརྒྱུད་ཀྱི་དབར་ལ་ཡ་དམ་ཚིག་གཅིག་སྒྲིལ་བྱ་རྒྱུ་དེ་ཚོ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་ཡོད་པ་དང་། ལྷག་དོན་དུ་ཨ་ནི་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ་ཚོའི་དབར་ལ་ཡ་དུས་རྒྱུན་ནས་ཕན་ཚུན་མཇལ་འཕྲད་གནང་བྱས་ནས་ཆོས་བརྒྱུད་དབར་ལ་ཡ་མཐུན་སྒྲིལ་དང་གཅིག་སྒྲིལ་གནང་དགོས་ཡ་དེ་ཚོ་དཔེ་ཞེ་དྲག་གལ་ཆེན་པོ་རེད་ཟེར་བྱས་བཀའ་སློབ་གནང་ཡོད་རེད། ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་ལ་དེང་སྐབས་མིས་བཟོས་པའི་དཀའ་ངལ་མང་པོ་ཞིག་ཡོད་པ་དེ་ཚོ་དཔེ་བྱམས་བརྩེ་བྱེད་སྟངས་དེ་ཨ་ནི་ད་ཞན་པ་ཡིན་ནའི་རེད། ཉུང་དྲགས་པ་དེ་འདྲས་ཀྱི་རྐྱེན་པས་ཨ་ནི་ཡོང་གི་ཡོད་ཙང་། ད་འཛམ་གླིང་ནང་ལོགས་ལ་ཡ་བྱམས་བརྩེ་དར་སྤེལ་གཏང་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་བཀའ་གནང་ཤག་ད་ག་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆོ་འཕྲུལ་སྨོན་ལམ་དུས་ཆེན་གྱི་ཉིན་མོ་བཀའ་སློབ་གནང་ཡ་ལ། ཡ་ད་དེ་རིང་ཆོ་འཕྲུལ་ཟླ་བའི་ཨེ་ནི་ད་ནམ་རྒྱུན་སྨོན་ལམ་ད་དུ་ཚོགས་བསྡད་ཀྱི་ཡོད་རེད། ལྷ་ས་ལ་ཡང་ཕལ་ཆེར་ད་ལོ་600ཕྱིན་མེད་འགྲོ། བྱས་ བྱས་ནས་འོ་ད་ཨ་ནི་ཅིག་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་ནས་ག་ད་སྟོན་པ་བཀའ་དྲིན་ཅན་གྱིས་ཨ་ནི་རྒྱ་གར་ལ་ཡ་ད་ཆོ་འཕྲུལ་ཟླ་བའི་དུས་ཆེན་ཁ་ཐུག་ལ་ཡ་ད་ཟླ་བ་འདི་ཁ་ཐུག་ལ་ཡ་ཨ་ནི་ཅིག་མུ་སྟེགས་པ་དང་ཕ་གིའི་ཅིག་བགྲོ་གླེང་གནང་ནས། དེ་འདྲའི་གི་ཐོག་ནས་ཡང་ཅིག་རྫུ་འཕྲུལ་དེ་འདྲའི་ད་བྱུང་བ་ཡིན་པ་རེད། འོ་དེ་འདྲའི་གི་ད་རྗེས་དྲན་བྱས་བྱས་ང་ཚོ་ཆོ་འཕྲུལ་ཟླ་བ་ལ་ཡ་ཨ་ནི་སྨོན་ལམ་ཚོགས་ཡག་འདུག་སེ་ཡིན་པ་རེད། ད་ངས་ལ་ད་འདི་ངས་ཚིག་བཤད་སྐྱོར་དེ་ཡ་འདི་ནང་ལོགས་ལ་ཡ། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས། ཅེས་ཨ་ནི་ལྷ་དང་གནོད་སྦྱིན་དང་ཅིག་གི་མི་མ་ཡིན་དང་། མདོར་ན་འབྱུང་པོ་ནག་པོའི་ཕྱོགས་དང་བཅས་པ་དེའི་ཚང་མ་ལ་གང་ལྟར་བདེ་སྐྱིད་འདོད་ཀྱི་ཡོད་རེད། རེད་དང་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད། སྲིད་པ་འཁོར་བ་ལས་ཐར་ནས་ཐར་པའི་གོ་འཕང་ཐོབ་ཟེར་ཡ་དེ་ཁོ་དུས་ཚོད་དེ་ག་རུ་འགོར་ཡག་ཅིག་རེད། ལས་སླ་པོ་ཡོད་མ་རེད། ད་ངས་ལ་ཉིན་རེ་ཉིན་རེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨེ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ད་དེ་ཐབས་ཤེས་ཡོད་པ་རེད། ཆོས་ཁས་བླངས་མཁན་ཡིན་ནའི་རེད། ཆོས་ཁས་མི་བླངས་མཁན་ཡིན་ནའི་རེད། གང་ལྟར་སེམས་ཀྱི་བདེ་སྐྱིད་ཚང་མས་འདོད་ཀྱི་ཡོད་རེད། དཔེ་དུད་འགྲོ་གཅིག་ཡིན་ནའི་ཁ་ཐུག་དེ་ཉེན་ཁ་མེད་པ་རུ་ཅིག་བྱུང་བ་ཡིན་ན་ལྷོད་ལྷོད་ཅིག་བསྡད་བསྡད་འདུག་བ། དེ་དུད་འགྲོ་ཅིག་ནི་འདི་དགའ་བྱེད་ཀྱི་རེད་བ། ཉེན་ཁ་ཡོད་ས་ལ་གཡོལ་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་སེམས་ཀྱི་ནང་གི་འཇིགས་སྣང་ཨེ་ནི་ཁོང་ཁྲོ། དོགས་པ། དེ་ཚོའི་གྲས་ཀྱིས་ཨེ་ནི་མ་སྐྱིད་པ་བཟོ་གི་འདུག་བ། ས་དེ་འདྲ་ཡིན་དུས་གང་ལྟར་མ་སྐྱིད་པ་བཟོ་མཁན་དེ་སོ་སོའི་སེམས་རྒྱུད་མ་དུལ་བ་ཅིག་གིས་སེམས་མ་སྐྱིད་པ་བཟོ་གི་རེད། ས་དེ་འདྲ་ཡིན་དུས་ད་སེམས་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་ཟེར་མིང་བཏགས་ཡོད་རེད། རྒྱ་གར་གྱི་ད་སྔོན་གྱི་ད་ལོ་སྟོང་ཕྲག་ཕལ་ཆེར་ད་གསུམ་ལྷག་ཙམ་གང་ལྟར་ཅིག་བདེ་བ་ཟེར་མཁན་དེ་སེམས་ཀྱི་ཞི་བདེ་ལ་གཙོ་བོ་བརྩིས་ནས་ཕྱི་དངོས་པོ་ཡར་རྒྱས་སྒོ་ལྔའི་ཤེས་པ་ལ་གནས་སྐབས་ཅིག་ཡིད་ཚིམ་པ་ཡོང་ཡག་དེ་གཅིག་པོ་ལ་མ་བལྟས་པ་བྱས་བྱས་སེམས་རྒྱུད་ཀྱི་ཞི་བདེ་ཅིག་ད་བསམ་བློ་བཏང་ནས་བྱས་ཙང་ཀ་སེམས་རྒྱུད་ཀྱི་ཞི་བདེ་དཀྲུག་མཁན་གྱི་ད་གང་ལྟར་ཤེས་པའི་རིགས་དེ་ལ་བློ་ཡི་རིགས་དེ་ལ་ཉོན་མོངས་ཟེར་མིང་བཏགས་ནས་མུ་སྟེགས་པ་ཚོ་ཡིན་ནའི་ཉོན་མོངས་ད་ཉོན་མོངས་ཞོག་སྟངས་ལ་ཕྲ་རགས་མང་པོ་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་གོང་འོག་གི་ཉོན་མོངས་ཞོག་སྟངས་ལ་ཁྱད་པར་ཡོད་རེད། རྩ་བ་སེམས་རྒྱུད་དཀྲུག་མཁན་གྱི་བློ་གཅིག་ལ་བློ་ག་འདྲ་ཞིག་སྐྱེས་པ་ཡིན་ན་རང་རྒྱུད་ལྡན་གྱི་གང་ཟག་ཨེ་ནི་ཉོན་མོངས་པར་བྱེད་པའམ་མ་སྐྱིད་པར་བྱེད་མཁན་མ་རུངས་པར་བྱེད་མཁན་དེ་འདྲ་ཞིག་ལ་ཉོན་མོངས་ཟེར་གྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ཀྱིས་ད་གསུངས་ཏེ་ཨེ་ནི་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། ད་ཉོན་མོངས་པའི་ཉེས་པ་དེ་སེལ་བར་བྱེད་ཡ། ཉོན་མོངས་པའི་ཉེས་པ་སེལ་བར་བྱེད་སྟངས་འདི་ཨེ་ནི་རང་རྒྱུད་ཀྱི་ཉོན་མོངས་མ་ཡོང་བ་ཨེ་ནི་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་རོགས་གནང་ཟེར་ནས་ཟེར་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཆེ་ལ་སྤོབས་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ང་རང་ཚོའི་སྡུག་བསྔལ་དེ་བཅོམ་ལྡན་འདས་ཀྱིས་ཕར་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་བཅོམ་ལྡན་འདས་ཀྱིས་བྱིན་རླབས་གནང་བཞག་པའི་ཁྲུས་ཀྱི་ཆུས་བཀྲུ་ཡ་ཡོད་མ་རེད། ཡང་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་ང་ཚོ་ལ་མར་སྦྱིན་ཡ་ཡོད་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོབས་མིན་ཏེ། ད་འོ་ན་སངས་རྒྱས་རྣམས་ཀྱིས་ཨེ་ནི་གཞན་དོན་ག་འདྲ་ཞིག་མཛད་དགོས་ལབ་པ་ཡིན་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། གང་ལྟར་ང་རང་ཚོ་སྡུག་བསྔལ་ཡོང་ཡག་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་རེད། སེམས་མ་དུལ་བ་ཟེར་ཡ་དེ་ཡ་ཏོག་ཙམ་ཡོང་དུས་ཅིག་རྒྱུ་མཚན་ལྟར་སྣང་ཅིག་ལ་བརྟེན་ནས་མིག་རྒྱང་ཐུང་ཐུང་བྱས་ཁ་ཟུར་གྱི་བློ་སྦུ་སུ་དོག་པོ་ཅིག་གི་ཐོག་ནས་ཨེ་ནི་ཅིག་ཆགས་སྡང་སྐྱེ་སའི་ཡུལ་དེ་ཡེ་དེ་བས་བདེན་པ་ཚུགས་ཐུབ་པ། དེ་འདྲ་ཞིག་ལ་ཡང་བལྟས་ནས་ཡིད་དུ་འོང་བ་ལ་ཞེན་ཅིང་ཆགས། ཇི་ཙམ་གྱིས་ཞེན་ཆགས་ཡོད་པའི་ཚོད་ཀྱིས་དེའི་འགལ་ཟླ་མི་མཐུན་ཕྱོགས་ལ་ཨེ་ནི་མ་སྐྱིད་པ་ཡོང་ཡ། ཁོང་ཁྲོ་ཡོང་ཡ། ཐེ་ཚོམ་ཡོང་ཡ། དེ་ཆོས་ཉིད་རེད་འདུག་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོ་འཕྲུལ་སྨོན་ལམ་དུས་ཆེན་ཉིན་ཀ་ཨ་ནི་ཚང་མ་ལོག་གི་བྱམས་བརྩེ་དེ་དར་སྤེལ་གཏང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་བྱས་ནས་བཀའ་སློབ་བཀའ་དྲིན་སྩལ་གནང་བཞག་ལགས་ལགས་སོ། བསྟན་འཛིན་ནོར་བུ་ལགས། ད་དེ་ནས་ཡང་ད་ག་ཆོ་འཕྲུལ་སྨོན་ལམ་སྐབས་ལ་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རིས་མེད་བཙུན་མ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ནས་ཨ་ནི་སྤྱི་ཟླ་3་པའི་ཚེས་1་ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་བལ་འབྲུག་གསུམ་ནང་ལ་རྟེན་གཞི་གནང་བའི་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་གཡུང་དྲུང་བོན་བཅས་ཀྱི་བཙུན་དགོན་ཁག་40་ཙམ་ནས་ད་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་གའི་སྒོ་ནས་ད་བརྟན་བཞུགས་ཅིག་འདུག་སེ་བྱས་བསྟར་འབུལ་ཞུས་གནང་ཤག་དེ་ཡི་སྔ་དྲོ་ཆུ་ཚོད་8་དང་ཕྱེད་ཀ་ཙམ་ལ་ ད་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་ཨ་ནི་ཤར་པ་ཆོས་རྗེ་རྗེ་བཙུན་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག་སྒྲུབ་བརྒྱུད་བསྟན་པའི་མངའ་བདག་སྐྱབས་རྗེ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གཙོས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཨ་ནི་དེ་བཞིན་ད་གྲྭ་བཙུན་ཁག་རེད། དེ་ག་ནང་བཞིན་ད་མི་མང་བཅས་ཁྱོན་མི་གྲངས་4000་ལྷག་ཙམ་ཨ་ནི་འདུ་འཛོམས་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྲྭ་བཙུན་རྣམ་པས་སྨོན་ལམ་གསུང་འདོན་དང་འབྲེལ་མཎྜལ་གསུམ་འདེགས་འབུལ་གནང་ཞུས་གནང་འདུག །༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གྲུབ་ཙམ་ཞིག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་བཀའ་སློབ་བཀའ་དྲིན་དེ་འདྲས་ཅིག་སྩལ་གནང་འདུག་པས། ཐོག་མར་འདི་ཅིག་གསན་རོགས་གནང་ཞེས་ཞུ་བ་ཡིན། ད་ང་ཚོ་བྱེས་འཁོད་ཨ་ནི་རིས་སུ་མ་ཆད་པའི་ཨ་ནི་བཙུན་དགོན་ཁག་ཨ་ནི་ཚང་མ་ལོག་ད་ཐུན་མོང་གི་ཐོག་ནས་ཨ་ནི་དེ་རིང་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། སྒྲོལ་དཀར་ཕྲིན་ལས་ཡིད་བཞིན་འཁོར་ལོའི་སྒྲུབ་པ་དང་འབྲེལ་ནས་ཨ་ནི་དེ་རིང་བརྟན་བཞུགས་གནང་བྱས་འདུག་སེ་རེད། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བརྟན་བཞུགས་ཟེར་ཡ་དེ་ཨ་ནི་ཆོ་ག་འདོན་པ་གཅིག་པོ་སྐད་ཆ་མ་རེད། རྒྱུན་དུ་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་པ་ཡིན་ན། ད་ག་འདྲ་བླ་མའི་ཚེ་ཡུན་དུ་གནས་ཡག་ལ་ཡ་ཕན་ཐོགས་ཡོད་རེད། རེད་པ་ཡ། ད་དེ་འདྲ་ཡིན་དུས་ཙང་ནས་དེ་ཁྱེད་རང་ཚོ་མི་ག་ཞུ་དགོས་རེད། དད་དམ་གཡོ་བ་མེད་པའི་ད་ཅིག་སོ་སོ་གི་གནས་སྟངས་ང་ཚོ་གསུངས་པ་རེད། ཤ་ཡག་པོ་རེད། ཨ་ནི་ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡིན་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་སྤོ་ལོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། དེ་ཞག་རང་ཁུར་སྐྱེ་མེད་པ་བྱས། ཨ་ནི་ཅིག་རྒྱ་གར་ནས་ཁྱིམ་གྱི་ས་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ། ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་ལྕགས་ཀྱི་མི་འདུག་ཤེས་སོང་། ཚང་མ་ལོག་སྤྱི་དོན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར། ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཀྱང་དེ་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་རང་ལྷག་བསམ། ཨ་ནི་སེམས་ཁུར་གཡོ་བ་མེད་པ་ཞིག་བསྡད་ཐུབ་ན་བརྟན་བཞུགས་ངོ་མ་དེ་རེད། ཤེས་སོང་། ཨ་ནི་ཐུགས་རྗེ་ཆེ། དེ་ནང་བཞིན་ད་རྒྱ་གར་དུ་འབྱོར་བའི་རྗེས་ལ་བཙུན་མ་རྣམས་ནས་ཨ་ནི་ཕྱག་དཔེ་གཟིགས་དགོས་པའི་འབོད་སྐུལ་གཞིར་བཟུང་གཞུང་ཆེན་གཟིགས་ནས་ད་ལྟ་ཨ་ནི་བཙུན་མའི་དགེ་བཤེས་མང་པོ་ཐོན་གནང་ཡོད་པ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡི་རངས་ཡོད་ཅེས་བྱས་སྐབས་དེ་དུས་འདུག་སེ་བསྔགས་བརྗོད་གནང་བཞག་ཁྲི་འདི་ནང་ལ་དེ་ནས་ད་ལྟ་འདི་ལོ་སྤྱི་ཟླ་དང་པོའི་ཚེས་22་མཚོ་བྱང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཨ་ནི་ད་ལོ་དགུང་ལོ་55་ལ་ཕེབས་པའི་ཨ་ནི་ཚེ་མགོན་རྒྱལ་ལགས་འདུག་སེ་ལོ་3་རིང་གི་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་བཅད་པའི་གནས་ཚུལ་ཞིག་འདུག་འདི་ག་འདྲ་ཞིག་ན། ལགས་འོང་། ད་འདི་འདི་ལོའི་སྤྱི་ཟླ་དང་པོའི་ཚེས་10འི་ཉིན་ཀ་དེ་བོད་ཀྱི་མཚོ་བྱང་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཨ་ནི་དགུང་གྲངས་55་ཡིན་པའི་ཚེ་མགོན་རྒྱལ་ལགས་ལ་ཡང་ལོ་3་གྱི་ཁྲིམས་ཐག་བཅད་དེ་ཟི་ལིང་གྲོང་ཁྱེར་ཏུང་ཁྲོན་བཙོན་ཁང་ནང་ལོགས་ལ་ཡང་བཙོན་འཇུག་བྱས་ཡོད་པའི་གནས་ཚུལ་དང་། ཨ་ནི་བཙོན་ཐག་མ་བཅད་ཀྱི་སྔོན་ལ་ཡང་ཨ་ནི་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་གཉིས་ཁོང་ལ་ཡང་ཐུག་འཕྲད་བྱེད་བཅུག་ཡོད་པ་དང་། དེ་ནས་ཨ་ནི་ཁོང་ད་འཛིན་བཟུང་བཀག་ཉར་བྱས་ཏེ་ལོ་1་ལྷག་འགོར་བའི་རྗེས་ལ་ཡང་ཨ་ནི་ཕ་མ་གཉིས་ལ་ཡང་ཐུག་འཕྲད་བྱེད་བཅུག་པ་དེ་ཐེངས་མ་དང་པོ་དེ་བྱེད་ཀྱི་ཡོད་པ་རེད་ཟེར་བྱས་གནས་ཚུལ་འཁོད་ཤག་ད་ག་ནང་བཞིན་ཅིག་སྤྱི་ལོ་2016་གི་ད་ཉི་མ་སྤྱི་ཟླ་12་པའི་ཚེས་9འི་ཉིན་ཀ་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཟེར་བས་ཨ་ནི་ཚེ་མགོན་རྒྱལ་ལགས་བསྐྱར་དུ་འཛིན་བཟུང་བྱས་བྱས་ནས་ཨ་ནི་ཟླ་བ་8་ལྷག་བཀག་ཉར་བྱས་ཡོད་པ་དང་། ཨ་ནི་2017་གྱི་སྤྱི་ཟླ་5་པའི་ཚེས་3་ཉིན་མཚོ་བྱང་ཁུལ་གྱི་ཨ་ནི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ཡང་ཁྲིམས་བཤེར་བྱེད་དུ་བཅུག་ཡོད་པ་དང་། སྐབས་དེར་ཨ་ནི་ཚེ་མགོན་རྒྱལ་ལགས་ཀྱི་ཕ་མ་དང་ཉེ་འབྲེལ་ཚོ་ཡང་སྐད་མ་བཏང་བར་གསང་བའི་སྒོ་ནས་ཨ་ནི་ཁོང་ལ་ཡང་ཁྲིམས་བཤེར་བྱས་པ་མ་ཟད། ཨ་ནི་ཁོང་ལ་ཡང་ཁྲིམས་མཐུན་གྱི་ཁྲིམས་རྩོད་པའམ་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་ཐོབ་ཐང་གང་ཡང་སྤྲད་མེད་པ་རེད། ད་ག་ནང་བཞིན་ཁོང་ལ་ཡང་ཁྲིམས་ཐག་མ་བཅད་བར་དུ་ཨ་ནི་མཚོ་བྱང་མི་རིགས་རང་སྐྱོང་ཁུལ་གྱི་ཨ་ནི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་ལས་བྱེད་ཚོས་ཁོང་འཛིན་བཟུང་བྱས་ཏེ་རྐང་ཚ་རྫོང་གི་ཁུལ་ལ་ཡང་བཀག་ཉར་བྱས་ཡོད་པ་དེ་འདྲས་ཀྱི་གནས་ཚུལ་བྱུང་ཤག་ད་ག་ནང་བཞིན་ཚེ་མགོན་རྒྱལ་ལགས་ཀྱི་འབྲེལ་ཡོད་ཀྱིས་ཨ་ནི་དེ་གར་གསུང་ཡག་བྱས་པ་ཡིན་ན། ཚེ་མགོན་རྒྱལ་ལགས་ཀྱིས་དེ་སྔོན་སྐད་འཕྲིན་གྱི་ནང་ལོགས་ལ་ཡང་མི་རིགས་མཐུན་སྒྲིལ་ཞེས་པ་དེར་དཔྱད་བརྗོད་རྩོམ་ཐུང་ཐུང་ཞིག་བྲིས་ཡོད་པར་བརྟེན། ཨ་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ངན་སྐུལ་བའི་ཉེས་མིང་བཙུགས་བྱས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། ཁོ་རང་གི་རྩོམ་ཡིག་དེ་ཚོའི་ནང་ལ་ཞིབ་ཕྲའི་གི་ནང་དོན་ད་འཁོད་ཡག་བྱས་པ་ཡིན་ན། ཚེ་མགོན་རྒྱལ་ལགས་སམ་རྐང་གཞུང་ཨ་ཙི་ལགས་ཟེར་གྱི་ཡོད་པ། སྤྱི་ལོ་1963གྱི་སྤྱི་ཟླ་8པའི་ཚེས་2ཀྱི་ཉིན་ཀ་ཨ་ནི་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྐང་ཚ་རྫོང་གི་འབྲོག་ཁྱིམ་ཞིག་ཏུ་སྐྱེས་ཡོད་པ་དང་། ཁོང་སློབ་གྲྭ་ཆེན་མོ་མཐར་ཕྱིན་པའི་རྗེས་ལ་ཡང་ཨ་ནི་རིམ་པས་ས་གནས་གཞུང་གི་དགེ་རྒན་དང་རྫོང་ཉེན་རྟོག་ལས་ཁུངས་ནང་ལ་ཆེད་ལས་ལག་རྩལ་པའི་ཕྱག་ལས་གནང་པ་དང་། སྐབས་དེར་ཁོང་མཚོ་སྔོན་ཞིང་ཆེན་ནང་ལོགས་ཉེན་རྟོག་ཆེད་ལས་ལག་རྩལ་འཛིན་གྲྭའི་ནང་ལ་ཡོད་པའི་ཨ་ནི་བོད་པ་བཞིའི་ནང་ནས་གཅིག་ཡིན་པ་དང་། ལས་ཞོར་དུ་ཁོང་གིས་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར། དེ་བཞིན་དེ་འདྲས་ཀྱི་ཨ་ནི་གསར་འགོད་པ་ལོ་མང་གནང་རྗེས་ཕུལ་བྱུང་གི་ཨ་ནི་གསར་འགོད་པའི་རྟགས་མ་དེ་འདྲའི་བཞེས་མྱོང་ཡོད་པ་དེ་འདྲ་རེད། ལགས་ལགས་སོ། ཁྲི་འཛིན་ནོར་ལགས། དེ་ནས་ཡང་བོད་ཀྱི་གནས་ཚུལ་གཞན་པ་ཅིག་ཞུ་ཡ་ཅིག་ལ། ལྷ་ལྡན་གཙུག་ལག་ཁང་ལ་ཁ་སང་ཨ་ནི་སྤྱི་ཟླ་2པའི་ཚེས་17ཉིན་ལ་མེ་སྐྱོན་ཤོར་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ལ་བོད་ནས་བོད་མི་ཞིག་གིས་རྒྱ་སྐད་ཐོག་ནས་གནས་ཚུལ་ངོ་སྤྲོད་གནང་བའི་ནང་ལ། སྤྱི་ཟླ་2པའི་ཚེས་23གྱི་དགོང་མོ་གཙུག་ལག་ཁང་གི་དགེ་འདུན་པ་ཞིག་གིས་ཨ་ནི་ངོ་ཤེས་གྲོགས་པོ་བརྒྱུད་ཨ་ནི་འདི་གའི་རྒྱ་སྐད་སྡེ་ཚན་ལ་ངོ་སྤྲོད་གནང་བའི་ནང་ལ། ལྷ་སའི་གཙུག་ལག་ཁང་ལ་མེ་ཤོར་སྟངས་ཐད་ལ་ཨ་ནི་གཞུང་ཕྱོགས་ཀྱིས་སྤེལ་བའི་གནས་ཚུལ་དེ་རྫུན་མ་ཤ་སྟག་རེད། གཙུག་ལག་ཁང་ལ་མེ་ཤོར་ནས་ད་གཟའ་འཁོར་གཅིག་ཕྱིན་པ་ཡིན་ནའི་ལས་གཞུང་ཕྱོགས་དང་གསར་འགོད་པས་དགེ་འདུན་པ་ལ་བཅར་འདྲི་གང་ཡང་བྱས་མེད་པ་རེད་ལ། ཨ་ནི་ས་གནས་ཀྱི་བརྒྱུད་ལམ་ཁག་ནས་ཀྱང་ཐེངས་འདིའི་མེ་སྐྱོན་གྱི་ཞིབ་ཕྲའི་གནས་ཚུལ་གཏོང་སྤེལ་གང་ཡང་བྱས་མེད་པ་རེད། ཨ་ནི་མཚན་ཕྱིར་འདོན་གནང་འདོད་མེད་པའི་ལྷ་སའི་གནས་སྡོད་བོད་མི་འདིས་གཟའ་པ་སངས་ཉིན་ལ་རྒྱ་སྐད་ཐོག་ནས་འདི་གའི་རྒྱ་སྐད་སྡེ་ཚན་ལ་གནས་ཚུལ་འདི་འདྲ་ཅིག་ངོ་སྤྲོད་གནང་ཤག་ངས་འདི་གསན་རོགས་གནང་། 上次火灾呢，官方发布了虚假消息。有关人士透露的可靠消息说，发生火灾的时间是17号下午5点半左右。当天呢，因为是藏历新年初二，除了看管寺院的僧人以外呢，都在度假。那所以呢，不能排除当局趁这个机会故意纵火的可能性。 གཞུང་ཕྱོགས་ནས་ད་གནས་ཚུལ་རྫུན་མ་ཁྱབ་སྤེལ་བྱས་པ་དང་། ཨ་ནི་འབྲེལ་ཡོད་མི་སྣས་དངོས་ཡོད་གནས་ཚུལ་འགྲེལ་བཤད་གནང་བའི་ནང་ལ། མེ་སྐྱོན་ཤོར་དུས་ཚེས་17དགོང་མོ་ཆུ་ཚོད་5དང་ཕྱེད་ཀ་ཙམ་ཡིན་པ་དང་། དེའི་ཉིན་ལ་ལོ་གསར་ཚེས་2འཁེལ་གྱི་ཡོད་དུས་གཙུག་ལག་ཁང་ལ་ཨ་ནི་སྡོད་བྱ་དགེ་འདུན་པ་མ་གཏོགས་དེ་མིན་གྱི་ད་དགེ་འདུན་པ་ཚང་མ་ངལ་གསོ་ཡིན་པའི་དུས་སྐབས་འདི་དང་བསྟུན་ནས་མིས་ཆེད་མངགས་མེ་བརྒྱབ་པ་ཡིན་སྲིད་ཀྱི་རེད་ཟེར་བ། སྐབས་དེའི་གནས་ཚུལ་མཐོང་མཁན་དགེ་འདུན་པ་ཞིག་གིས་ནི་མེ་ཤོར་བའི་སྐབས་ལ་ཇོ་བོ་ཤཱཀྱ་མུ་ནེའི་སྐུ་རྒྱབ་ཀྱི་གཡས་ཕྱོགས་ནས་མེ་འབར་བ་དེ་མཐོང་དུས་ལམ་སེང་མེ་བསད་པར་འགྲོ་བའི་སྐབས་ལ་མཆོད་ཁང་གི་གཟིམ་སྦུག་ལྕགས་དྲ་དེ་རྦད་དེ་སྒོ་བརྒྱབ་བཞག་དེ་མི་འཚོལ་བར་འགྲོ་བའི་སྐབས་ལ་མེ་ཆེན་པོ་ཞེ་པོ་ཅིག་འབར་གྱི་འདུག་ཇོ་བོ་རིན་པོ་ཆེའི་སྐུ་བརྙན་རང་ལ་ད་གནོད་སྐྱོན་བྱུང་ཡོད་མེད་གསལ་པོ་ཤེས་མ་སོང་། རྗེས་ལ་ད་གཞུང་ཕྱོགས་ཀྱི་མི་སྣས་ཨ་ནི་ལམ་སེང་ཞལ་ཡོལ་སེར་པོ་ཅིག་སྐུ་འདྲའི་རྒྱབ་ལ་བསྒྲོན་པའི་སྐོར་ངོ་སྤྲོད་བྱས་ཡོད་པའི་སྐོར་དུ་བཀོད་བཞག་ཡང་གནད་དོན་འདིའི་ཐད་ལ་བོད་རྒྱལ་ས་ལྷ་ས་ནས་མཚན་འདོན་གནང་འདོད་མེད་པའི་བོད་མི་ཞིག་གིས་ངོ་སྤྲོད་གནང་ཡག་ལ་བྱས་པ་ཡིན་ན། མེ་འབར་ནས་ཇོ་བོ་རིན་པོ་ཆེའི་སྐུ་གཟུགས་ལ་ཨ་ནི་གནོད་འཚེ་ཕོག་ཡོད་རེད། རྒྱ་ནག་གཞུང་གི་ད་བཀོད་སྒྲིག་འོག་ལ་གཙུག་ལག་ཁང་གི་དོ་དམ་ལས་ཁུངས་ནས་ཧ་ཅང་གི་ད་དམ་དྲག་ཆེན་པོའི་ཐོག་ནས་ཨ་ནི་ཅིག་དེའི་མཚན་གང་ཇོ་བོ་རིན་པོ་ཆེའི་ཞལ་རས་ལ་ཞིང་བསིལ་ཕུལ་གནང་བ་དང་། གཡས་གཡོན་དུ་ཨ་ནི་གཙང་སེལ་བྱས་ནས་ད་ཇོ་བོ་རིན་པོ་ཆེའི་སྐུ་འདྲར་གནོད་འཚེ་ཐེབས་མེད་པའི་རྣམ་པ་བཏོན་ནས་ཉིན་གསུམ་པར་ལམ་སེང་མང་ཚོགས་མཆོད་མཇལ་བཏང་ཡོད་རེད། དེ་ལས་གཡས་གཡོན་ཚང་མར་ཉེན་རྟོག་མི་སྣ་འབུ་སྲིན་ཁེངས་པ་ནང་བཞིན་བྱས་འདུག་བཀྲམ་བཞག་ཨ་འདྲས་སུ་ངོ་སྤྲོད་བྱས་འདུག་ལགས། འདི་ནས་ད་ནིའུ་ཡོག་དང་ནིའུ་ཇེར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་འདི་ལོའི་གསུམ་བཅུའི་དུས་དྲན་སྲུང་བརྩི་མ་ཞུས་པའི་སྔ་རོལ་ཕྱི་ཟླ་3པའི་ཚེས་3ཉིན་ལ་ནིའུ་ཡོག་གྲོང་ཁྱེར་ནང་ལ་བོད་ཀྱི་བགྲོ་གླེང་ཞེས་པ་ཅིག་གོ་སྒྲིག་གནང་གི་འདུག་ཨང་། འདིའི་སྐོར་དེ་ནང་ལ་ངོ་སྤྲོད་ཞིག་གནང་རོགས་གནང་། ད་ནིའུ་ཡོག་དང་ནིའུ་ཇེར་སིའི་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བྱས་ནས་འདི་ལོའི་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྲུང་བརྩི་མ་ཞུས་ཀྱི་གོང་ལ་ཡ་ཨ་ནི་སྤྱི་ཟླ་3པའི་ཚེས་3གྱི་ཉིན་ཀར་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་ཡ་བོད་ཀྱི་བགྲོ་གླེང་ཞེས་པ་ཞིག་བགྲོ་གླེང་ཅིག་གོ་སྒྲིག་གནང་གི་ཡོད་པ་དང་། དེའི་ཐད་ལ་ཡ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་གསུང་ཡག་བྱས་ན། ལོ་མང་གི་སྔོན་ནས་ནིའུ་ཡོག་ཏུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་གསུམ་བཅུའི་དུས་དྲན་སྲུང་བརྩི་མ་ཞུ་བའི་སྔོན་དུ་ཨ་ནི་ཆབ་སྲིད་པ་དང་ད་ག་ནང་བཞིན་མཁས་དབང་པ་སོགས་གདན་ཞུ་གནང་བྱས་མི་མང་ནང་ལ་ཡ་གཞི་རྩའི་ཆབ་སྲིད་ཀྱི་གོ་རྟོགས་གོང་འཕེལ་དང་། ད་ག་ནང་བཞིན་གཅིག་གི་བོད་དོན་ཐོག་ལ་ཡ་འགན་འཁུར་འདུ་ཤེས་རྒྱུན་འཁྱོངས་གནང་ཡག་རེད། ཨ་ནི་གཅིག་གི་ལས་འགུལ་ཁག་གོང་འཕེལ་ཡོང་ཐབས་སོགས་ལ་ཡ་དམིགས་བྱས་ནས་ཨ་ནི་བོད་ཀྱི་བགྲོ་གླེང་ཞེས་པ་ཞིག་གོ་སྒྲིག་གནང་སྲོལ་ཡོད་པ་དེ་ད་བར་ཨ་ནི་གོ་སྒྲིག་གནང་མ་ཐུབ་པར་གནས་ཡོད་ཀྱང་། ད་ད་ལྟའི་ས་གནས་གཞོན་ནུའི་རྒྱུན་ལས་ཚོའི་ངོས་ནས་ཨ་ནི་འདི་ལོ་ནས་བཟུང་སླར་ཡང་ཨ་ནི་བོད་དོན་གྱི་བགྲོ་གླེང་འདི་བཞིན་མུ་མཐུད་བྱས་ནས་རྒྱུན་འཁྱོངས་གནང་རྒྱུ་ཡིན་ལུགས་གསུངས་ཡོད་པ་དང་། ཨ་ནི་བགྲོ་གླེང་གོ་སྒྲིག་གནང་དགོས་པའི་དམིགས་ཡུལ་ག་རེ་ཡིན་མིན་སྐོར་ལ་ཡང་བཀྲ་ཤིས་ལམ་བཟང་ལགས་ཀྱིས་གསུང་ཡག་ལ། གསུམ་བཅུའི་དུས་དྲན་མ་ཚོགས་གོང་དེ་ལ་ཡ་བོད་ཀྱི་བགྲོ་གླེང་ཟེར་ཞིག་འདུག་གོ་སྒྲིག་ཞུ་གི་འདུག་དེ་ལ་ཡ་ཁོ་རང་ཚོས་གཅིག་དམིགས་བསལ་གྱི་ཆེད་མཁས་པ་དེ་འདྲ་རེད། ཨ་ནི་ཆབ་སྲིད་མི་སྣ་རེད། དེ་འདྲས་གདན་འདྲེན་ཞུས་བྱས་མི་མང་གི་ནང་ལོགས་ལ་ཡ་གཞི་རྩའི་གི་ཆབ་སྲིད་གོ་རྟོགས་གོང་འཕེལ་བཏང་ཡ་དང་། ཨ་ནི་གཅིག་གི་ང་རང་ཚོའི་བོད་དོན་གྱི་ཐོག་ལ་ཡ་འགན་འཁུར་གྱི་འདུ་ཤེས་རྒྱུན་འཁྱོངས་ཡོང་ཡ་རེད་བ། ད་དོན་དག་རྡོག་རྡོག་མི་མང་གི་སེམས་ཤུགས་དང་དེ་ཚོ་ལ་ཡ་སྲ་བརྟན་ཡོང་ཡ་གི་ཆེད་དུ་འདུག་སེ་དམིགས་ཡུལ་བཅངས་པ་དེ་འདྲས་ཞིག་རེད་ཤག་བྱས་ཙང་ཁོང་གིས་གསུང་ཡ་ལ་ཨ་ནི་ད་ལོའི་བོད་ཀྱི་བགྲོ་གླེང་ཐོག་ལ་ཡ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་ད་ག་ནང་བཞིན་གཅིག་བོད་དོན་འཐབ་རྩོད་པ་བསྟན་རྡོར་ལགས་རེད། ཨ་ནི་ཁོང་ཚོ་གདན་འདྲེན་ཞུས་གནང་བྱས་ནས་གཏམ་བཤད་དང་དྲི་བ་དྲིས་ལན་གནང་རྒྱུ་ཡིན། དེ་འདྲ་སོང་ཙང་ཨ་ནི་འདིའི་སྐོར་ལ་ཡ་ད་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོ་དེབ་ཀྱི་དྲ་རྒྱ་ཁག་ནང་ལོགས་ལ་གསལ་བསྒྲགས་སྤེལ་གནང་ཡོད་པ་དང་། ཨ་ནི་ད་ལོའི་གཅིག་གི་བོད་ཀྱི་བགྲོ་གླེང་འདི་བཞིན་སྤྱི་ཟླ་3པའི་ཚེས་3གྱི་ཉིན་མོ་གཟའ་སྤེན་པའི་ཉིན་ཀ་ཨ་ནི་ཕྱི་དྲོ་ཆུ་ཚོད་དང་པོ་ནས་5པའི་བར་ཚོགས་རྒྱུ་ཡིན་པའི་སྐོར་དང་། ཨ་ནི་ད་ག་ནང་བཞིན་གཅིག་ནིའུ་ཡོག་དང་ནིའུ་ཇར་སིའི་ཁུལ་དུ་བཞུགས་མཁན་སེར་སྐྱ་བོད་མི་གང་མང་འདིའི་ཉིན་ཀ་ཕེབས་ཐུབ་པའི་རེ་བ་ཞུ་གི་ཡོད་ཟེར་ཞེས་གསུངས་ཡོད་པའི་གནས་ཚུལ་དེ་འདྲ་འཁོད་ཤག་ལགས་ལགས་སོ། བསྟན་ནོར་ལགས། དེ་ནས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་ལ་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས། བུད་མེད་ལྷན་ཚོགས། ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ། དེ་བཞིན་མདོ་ཁམས་ཆུ་བཞི་སྒང་དྲུག་བཅས་ཐུན་མོང་གི་གོ་སྒྲིག་དང་གདན་ཞུ་གནང་བའི་ཐོག་ལ་བདུན་ཕྲག་སྔོན་མ་བྱང་ཨ་མི་རི་ཀའི་བོད་མི་མང་སྤྱི་འཐུས་ཕྱག་མཛོད་ཚང་པད་མ་ལགས་ནས་ཨ་ནི་ཊོ་རོན་ཊོ་ཁུལ་དུ་གཞུང་དོན་ཕྱོགས་ཕེབས་གནང་ནས་ཨ་ནི་ས་གནས་བོད་མི་རྣམས་ལ་བོད་དོན་དང་འབྲེལ་བའི་གནས་ཚུལ་ངོ་སྤྲོད་དང་། ཨ་ནི་བྱང་ཨ་མི་རི་ཀའི་ཁུལ་དུ་སྤྱི་འཐུས་ཀྱི་ངོས་ནས་ལས་དོན་ཞུ་ཕྱོགས་སོགས་ཀྱི་སྐོར་ལ་འདུག་སེ་གཏམ་བཤད་དང་མང་ཚོགས་ཀྱི་དྲི་བ་དྲིས་ལན་གནང་ཤག་སྤྱི་འཐུས་པད་མ་ལགས་ནས་ཨ་ནི་ཁེ་ན་ཌར་ཉིན་གསུམ་རིང་ཕེབས་ཞོར་གྱི་གོ་སྐབས་དམ་འཛིན་གནང་ནས་ཨ་ནི་ཁེ་ན་ཌའི་གྲོས་ཚོགས་ཀྱི་འཐུས་མི་གསུམ་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་ལ་ཞུ་གཏུག་གི་སྙིང་དོན་ག་རེ་ཡིན་མིན་སྐོར་ལ་པད་མ་ལགས་ཀྱིས་དེ་འདྲས་བྱས་ང་ཚོར་ངོ་སྤྲོད་ཞིག་གནང་གི་འདུག་ད་ང་ཕ་གིའི་ཁེ་ན་ཌ་སྐབས་དེ་ལ་ད་དམིགས་ཡུལ་གང་དེ་ད་བོད་པའི་ཛ་དྲག་པོ་དེའི་སྐབས་ལ་ཆབ་སྲིད་ཀྱི་ཐོག་ལ་ད་ཅིག་རྒྱབ་སྐྱོར་འཚོལ་ཡག་དང་བོད་པའི་གི་གནས་སྟངས་དེ་གོ་རྟོགས་སྤེལ་ཡག་དང་དེ་འདྲས་ཀྱི་གོ་སྐབས་ཅིག་གལ་ཆེན་གནང་ཡག་དེ་གལ་ཆེན་པོ་སོང་ཙང་ད་ཕ་གིའི་ཆབ་སྲིད་ཀྱི་མི་སྣ་གྲོས་ཚོགས་མི་སྣ་གསུམ་ཅིག་མཇལ་ཡག་གི་གོ་སྐབས་བྱུང་། འདིའི་མི་སྣ་ད་ཨ་རིབ་ཝི་ར་ནི་ད་ཁེ་ན་ཌ་དབུས་རང་གི་གྲོས་ཚོགས་འཐུས་མི་གནད་འགག་ཡོད་པ་རེད། འདི་ནས་ཇེམ་སི་མ་ལོ་ནི། སི་པེན་སི་ཝེན་ཀི་མན་ཞུ་ཡ་ཁོང་ཚོ་གསུམ་མཇལ་ནས་ཁོང་ཚོ་གསུམ་ལ་ཞུ་གཏུག་གཉིས་ཅིག་ཞུས་པ་ཡིན། ཞུ་གཏུག་དང་པོ་དེའི་ནང་ལ་དོན་ཚན་དྲུག་ཅིག་དོན་ཚན་དང་པོ་དེ་ཁེ་ན་ཌ་གི་གཞུང་གི་ཡིག་ཆའི་ནང་ལ་བོད་གཞུང་བྱས་ནས་དེ་བསྡད་ཡོད་རེད། འདི་གཅིག་བསྒྱུར་བཅོས་གནང་རོགས་གནང་། Central Tibetan Administration ཟེར་དུས་བཙན་བྱོལ་སྒྲིག་འཛུགས་ཟེར། ད་གཉིས་པ་ཞུ་གཏུག་འདི་ཡང་དོན་གཅོད་ཀྱི་བཀའ་འབྲེལ་ཐོག་ནས་རེད། གསུམ་བཅུའི་དུས་དྲན་འདི་Tibetan Rights Day ཟེར། ཨ་ནི་དོན་ཚན་གསུམ་པ་འདི་རེད། ང་རང་ཚོ་དབུ་མའི་ལམ་འདི་ཁེ་ན་ཌ་གྲོས་ཚོགས་ནང་ལ་ད་དེ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་ཡག་གི་ཕ་གིར་ཅིག་གསུང་རོགས་གནང་། བཞི་པ་འདི་ད་ད་ལྟ་ང་ཚོ་བོད་རྒྱ་འབྲེལ་མོལ་དེ་ལ་ཁེ་ན་ཌ་གཞུང་གི་རྒྱབ་སྐྱོར་དང་ཕ་གིའི་རྒྱ་མིར་གནོན་ཤུགས་གནང་ཡག་གི་དེ་ལ་འབད་བརྩོན་གནང་ཡག་གི་ཞུ་གཏུག་ཅིག་རེ་སྐུལ་ཅིག་ཞུས་པ་ཡིན། ལྔ་པ་དེ་ད་ང་རང་ཚོའི་ཆབ་སྲིད་ཀྱི་བཙོན་པ་གློད་ཞུགས་གནང་ཡག་ལ་དེ་ལ་རྒྱབ་སྐྱོར་ཞུ་ཡག་ཞུ་གཏུག་དྲུག་པ་དེ་ད་Reciprocal Access to Tibet Bill ཟེར་ཡ་དེ་ད་ད་ལྟ་ཨ་མི་རི་ཀ་ལ་དེ་འགྲོ་བསྡད་ཡོད་རེད། གྲོས་ཚོགས་ནང་ལ་དེ་ནང་བཞིན་ཅིག་ཨ་ནི་ཁེ་ན་ཌ་གཞུང་གིས་ཅིག་ཐུགས་སྣང་གནང་ནས་འབད་བརྩོན་གནང་རོགས་གནང་། གང་ཡིན་ཟེར་ན་ད་ལྟའི་ཆ་ལ་རྒྱ་མིའི་མི་སྣ་དང་སྤྲོ་འཆམ་གནང་མཁན་ཚོ་ད་ཁེ་ན་ཌ་དང་ཨ་མི་རི་ཀ་ག་པར་ཕེབས་ནའི་ཁོ་རང་རང་དབང་དང་ཐད་ཆོག་གི་དགག་པ་ཡོད་མ་རེད། ཡིན་ནའི་ཨ་མི་རི་ཀ་དང་ཁེ་ན་ཌ་གི་མི་སྣ་དང་མི་མང་ད་ཕ་གིའི་རྒྱ་ནག་ལ་ཐད་དུས་སྒང་ལ་ཨ་ནི་ས་ཆ་ཚང་མ་ཐད་མ་ཡོང་དམ་དྲག་དམིགས་བསལ་གྱི་བོད་ལ་ཐད་ཡག་གི་དགག་པ་ཡོད་ཙང་དེ་ལ་འབད་བརྩོན་གནང་རོགས་གནང་ཟེར་ནས་ཟླ་དྲུག་དེ་བྱས། ཡང་སྤྱི་འཐུས་པད་མ་ལགས་ཀྱིས་གསུངས་ན་གྲོས་ཚོགས་ཀྱི་འཐུས་མི་གསུམ་ནས་བོད་དོན་ཞུ་གཏུག་གི་ནང་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་ཞལ་བཞེས་གནང་བ་མ་ཟད་ཞུ་གཏུག་གི་དོན་ཚན་ཁག་ཅིག་ལ་ལག་བསྟར་གང་མགྱོགས་གནང་རྒྱུའི་རེ་བ་ཡོད། ཞལ་བཞེས་གནང་བྱུང་། ད་དུས་ཚོད་ཅིག་གི་མ་གཏོགས་ཕལ་ཆེར་ཁ་ཤས་གསུངས་ན་Reciprocal Access to Tibet ཟེར་ཡ་ད་དེ་གཉིད་ལམ་རེད་ཡོང་གི་མ་རེད་གསུང་གི་འདུག་དེ་འདུག་ཞུ་ཡ་དེ་གལ་ཆེན་པོ་ཅིག་བྱས་ནས་དེ་ལས་ཁོང་ཚོ་དོ་སྣང་ཞེ་དྲག་གནང་གི་འདུག་དེ་ལས་ཁོང་ཚོ་གྲོས་ཚོགས་ནང་ལ་དེ་ཡར་བླང་གི་ཡིན་ཟེར། ད་གསུམ་བཅུའི་དུས་དྲན་དེ་བོད་པའི་Tibetan Rights Day ཟེར་ཡ་དེ་ལས་མོས་མཐུན་གནང་གི་འདུག་ཨ་ནི་ད་ང་རང་ཚོ་དབུ་མའི་གི་ལམ་ ད་Middle Way Approach་ཟེར་ཡ་དེ་ལ་རྒྱབ་སྐྱོར་ཤུགས་ཆེན་པོ། དེ་ལ་དམིགས་བསལ་གྱི་སྤྱིར་བཏང་ཡིན་ན་ཅིག་གྲོས་ཚོགས་ནང་ལ་ཡར་བཞག་ནས་འཐུས་མི་ཚོས་ཀྱི་ད་དེ་རྒྱབ་སྐྱོར་ཡོད་གསུང་ཡ་ཅིག་མིན་པ་གཅིག་པོ་ཅིག་དེའི་སྒང་ལ་ཡིག་ཐོག་ནང་ལ་ཅིག་གནང་རོགས་གནང་ཞུ་འདི་ཞལ་བཞེས་ཐོབ་བྱུང་། ཨ་ནི་ད་བོད་རྒྱ་འབྲེལ་མོལ་ཐོག་ལ་ད་ནུས་ཤུགས་དེ་ག་འདྲས་གནང་དགོས་ཡིན་ན་ཁོ་རང་ཚོ་གྲོས་བསྡུར་གནང་གི་ཡིན་ཟེར་ནས། ཆབ་སྲིད་བཙོན་པའི་ཐོག་ལ་ཆ་བཞག་མིན་ན་ཁོ་རང་ཚོ་གི་ལས་ཁུངས་ནང་ལ་དམིགས་བསལ་ད་བོད་པའི་གི་ཆབ་སྲིད་ཀྱི་བཙོན་པའི་ཐོག་ལ་ཁོང་ཚོས་ལས་འགུལ་སྤེལ་ཡག་གི་མཐུན་འགྱུར་གནང་གི་ཡིན་ཟེར་དེ་འདྲའི་བཀའ་ཕེབས་བྱུང་། ཚང་མ་ལོ་ལ་རེ་རེ་བྱས་ནས་རྒྱབ་སྐྱོར་འདུག་ད་དུས་ཚོད་གཅིག་གིས་མ་གཏོགས་ཏན་ཏན་དུས་ཚོད་དྲུག་ནང་ནས་གསུམ་བཞི་ད་ལམ་སང་ཐོན་མ་ཡོང་ངས་བསམ་པའི་རེ་བ་འདུག་ཞུ་ཡ་ཡིན། སྤྱིར་བཏང་ད་ཊོ་རོན་ཊོ་གྲོས་ཚོགས་ཀྱི་འཐུས་མི་གསུམ་དང་མཇལ་འཕྲད་སྐབས་ལ་སྤྱི་འཐུས་པད་མ་ལགས་ནས་གོང་གསལ་བོད་ཀྱི་གནད་དོན་དང་འབྲེལ་བའི་ཞུ་གཏུག་གི་དོན་ཚན་འདིའི་ཁ་ལ་ཊོ་རོན་ཊོ་ནང་ལ་སྐྱབས་བཅོལ་བའི་གནས་བབ་མ་ཐོབ་པའི་བོད་མི་རྣམས་ལ་སྐྱབས་བཅོལ་ཐོབ་རྒྱུའི་སྒྲིག་གཞི་གཅིག་མཚུངས་ལག་བསྟར་ཡོང་བའི་རེ་སྐུལ་གནང་བ་དང་། དེ་ག་ནང་བཞིན་ས་གནས་བོད་མིའི་སྤྱི་ཁང་རྒྱ་སྐྱེད་ཀྱི་ལས་དོན་ཆེད་དུ་དབུས་གཞུང་ནས་ད་དཔལ་འབྱོར་གྱི་མཐུན་འགྱུར་སྦྱོར་སྤྲོད་གནང་བའི་འབོད་སྐུལ་བསྐྱར་ནན་འདྲ་ཅིག་ཞུས་གནང་བཞག་དེ་ནས་བསྟན་ནོར་ལགས། ད་ལྟ་ཀུན་བདེ་གླིང་སྐྱབས་རྗེ་རྟ་ཚག་རྗེ་དྲུང་སྐུ་ཕྲེང་13པ་འདུག་སེ་ཐེ་ཝན་ཕེབས་ཡག་གི་གནས་ཚུལ་ཞིག་འདུག་དེའི་སྐོར་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འོང་། ད་འདི་འདི་འདྲ་རེད་ཤག་ཀུན་བདེ་གླིང་སྐྱབས་རྗེ་རྟ་ཚག་རྗེ་དྲུང་སྐུ་ཕྲེང་13པ་རྗེ་བཙུན་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་རིང་མིན་ཐེ་ཝན་གྱི་ནང་ལ་ཡང་སྤྱི་ལོ་2018ཀྱི་སྤྱི་ཟླ་3པའི་ཚེས་3ནས་སྤྱི་ཟླ་3པའི་ཚེས་25ཙམ་གྱི་བར་ལ་ཐེ་ཝན་ལ་ཡང་ནང་ཆོས་དང་འབྲེལ་བའི་མཛད་སྒོ་ཁག་ཅིག་ཐོག་ལ་ཚོགས་ཞུགས་དང་སྦྲགས་ཆིབས་བསྒྱུར་གནང་གི་ཡོད་པ་རེད། ད་རེས་ཐེ་ཝན་ནང་ལ་ཡང་ཕེབས་རྒྱུན་གྱི་རིང་ལ་ནང་ཆོས་ལྷན་ཚོགས་ཁག་དང་དེ་བཞིན་གཅིག་གི་ནང་ཆོས་དང་འབྲེལ་བའི་སེམས་བྱུང་གི་གསུང་ཆོས་གནང་རྒྱུ་སོགས་ཀྱི་མཛད་འཆར་ཁག་ཡོད་པའི་སྐོར་ལ་ཐེ་ཝན་གྱི་ཆོས་ཚོགས་ཀྱི་དྲ་རྒྱ་ཁག་གི་ནང་ལོགས་ལ་གནས་ཚུལ་དེ་འདྲ་སྤེལ་ཡོད་པ་རེད། ཀུན་བདེ་གླིང་རྟ་ཚག་སྐུ་ཕྲེང་13པ་མཆོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་པའི་བོད་ཀྱི་དགེ་ལུགས་པའི་བླ་ཆེན་གྱི་གྲས་ཤིག་ཡིན་པ་དང་། ཨ་ནི་ཕྱི་ལོ་2013གྱི་ལོར་ལ་ཡང་དགེ་བཤེས་ཀྱི་ཕྱག་འཁྱེར་ཐོབ་པ་སོགས་ནང་ཆོས་ཀྱི་སྐུ་ཡོན་བསླབ་པ་མཐར་སོན་གནང་མྱོང་བ་ཞིག་ཀྱང་ཡིན་འདུག་རྩ་བའི་གཅིག་ཀུན་བདེ་གླིང་རྟ་ཚག་རྗེ་དྲུང་ཧུ་ཐོག་ཐུ་ནི་བོད་དུ་མཚན་སྙན་ཧ་ཅང་ཆེན་པོ་ཡོད་པའི་བླ་སྤྲུལ་གྱི་གྲས་ཤིག་ཡིན་ཅིང་། དེར་ཆོས་ལུགས་ཀྱི་ཁྱབ་ཁོངས་ནས་གནས་བབ་ཤིན་ཏུ་མཐོ་པོ་ཡོད་པ་མ་ཟད། སྐུ་ཕྲེང་དྲུག་པའི་རྗེས་ནས་ཨ་ནི་བོད་ཀྱི་ཆབ་སྲིད་ཁྱབ་ཁོངས་སུའང་གལ་ཆེའི་ཤུགས་རྐྱེན་ཡོད་ལ། དབང་ཆ་ཡང་ཧ་ཅང་ཆེན་པོ་ཡོད་པའི་ལོ་རྒྱུས་ཡོད་པ་ཞིག་གི་གནས་ཚུལ་རེད་འདུག་ལགས་ལགས་སོ། བསྟན་ནོར་ལགས། འདི་ནས་ད་ལྟ་དབྱིན་ཡུལ་གྱི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བས་ས་ཁྱི་བོད་ཀྱི་ལོ་གསར་ཐེངས་དང་པོ་མཛད་སྒོ་དེ་གནང་ཤག་དེ་ཡང་ད་དབྱིན་ལན་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཨ་ནི་གོ་སྒྲིག་གནང་བའི་ཐོག་ལ་སྤྱི་ཚེས་21ཉིན་ལ་ཨ་ནི་དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་ལ་ཡོད་པའི་དབྱིན་ཇིའི་གྲོས་ཚོགས་ནང་ལ་ཨ་ནི་བོད་ཀྱི་ལོ་གསར་སྲུང་བརྩི་ཞུས་གནང་ཤག་གྲོས་ཚོགས་ནང་ལ་ཨ་ནི་གྲོས་ཚོགས་འཐུས་མིས་གོ་སྒྲིག་གནང་བའི་ཐོག་ནས་ད་ཅིག་ལོ་གསར་གྱི་གསོལ་སྟོན་མཛད་སྒོ་ཚོགས་པ་འདི་ད་རེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། འདི་ལྟར་སྲུང་བརྩི་ཞུ་གནང་དགོས་དོན་སྐོར་ལ་ལས་དོན་གོ་སྒྲིག་གནང་མཁན་དབྱིན་ཡུལ་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་ཐུབ་བསྟན་ལགས་ཀྱིས་ཨ་ནི་དེ་ག་ངོ་སྤྲོད་འདྲ་ཞིག་གནང་གི་འདུག་སྔོན་ལ་འདི་ཞིག་གསན་རོགས་གནང་ཞུ་གི་ཡིན། ང་ཚོའི་རེད། ད་དབྱིན་ཇིའི་གྲོས་ཚོགས་ནང་ལ་བོད་པའི་ལོ་གསར་མཛད་སྒོ་འདི་ཐེངས་མ་དང་པོ་རེད། ཨ་ནི་འདི་གོ་སྒྲིག་གནང་མཁན་དེ་ནི་བོད་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་རྣམ་པ་ཚོ་དང་། ཨ་ནི་ད་འདི་དབྱིན་ཇི་བོད་དོན་རྒྱབ་སྐྱོར་ཚོགས་པ་ཞུས་པའི་ནི་Tibet Society གཉིས་ཀྱིས་འདུག་གོ་སྒྲིག་ཞུ་རྒྱུ་རེད། ཨ་ནི་འདི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ག་ཞུ་ཡོད་ཟེར་ན། ང་ཚོའི་རིག་གཞུང་ནས་ཨ་ནི་ཅིག་ད་ང་བོད་ནང་འགྲོ་བ་མིའི་ཐོབ་ཐང་ཐོག་ཅིག་རྒྱབ་སྐྱོར་བྱུང་ཡ་ད་མ་གཏོགས། སྤྱིར་བཏང་ང་ཚོའི་སྲིད་དོན་ནང་བཤད་པ་ཡིན་ན་ཁོ་རང་རེད་དེ་མ་བསྡད་པ་རེད། ཅིག་བྱུང་སྲིད་པ་རེད། ཁ་སང་རེ་ཞུས་པ་ཡིན་ན་ཁོ་རང་ཚོ་སྤྱི་འཐུས་ཚོགས་མི་དྲུག་ཕེབས་སོང་། ཨ་ནི་ཕེབས་མ་ཐུབ་མཁན་གཅིག་གཉིས་བྱས་ཡག་པོ་ཞེ་དྲག་བྱུང་སོང་། འདི་ད་ལོ་ཐེངས་མ་དང་པོ་བྱས། ཨ་ནི་གཞུག་མ་ལོ་ནས་འདི་མུ་མཐུད་ཡོང་ཐུབ་པའི་རེ་བ་བྱས། དམིགས་བསལ་ང་ཚོ་ཅིག་ད་གནས་ཚུལ་བཟང་པོ་རེ་ཞུས་པ་ཡིན་ན། ང་རང་ཚོ་རྒྱུད་སྟོད་ཀྱི་ང་རང་ཚོ་སྐུ་ཞབས་ལགས་རྣམ་པ་ཚོ་འདུག་དབྱིན་ཇི་ལུང་པ་དུ་ཕེབས་ཞུས། ཨ་ནི་འདིའི་ཞོར་ལ་ཁོ་རང་ཚོས་ཨ་ནི་སྡོམ་པ་འདོན་གནང་རེ་འདོན་གནང་དུས་ད་ཞུ་ཅིག་ད་ཁོང་ཚོ་ལ་ཅིག་ཧང་སང་ཡ་ད་དཔེར་ཆ་བཞག་པ་ཡིན་ན་སྤྱི་འཐུས་མི་ཅིག་ཁོ་རང་གིས་ད་ཁ་ཤས་ས་ཁུལ་གྱི་ཨ་ནི་མི་མང་ཅིག་ཡིན་གཅིག་མིན་གཅིག་འགྲོ་རོགས་བྱས་ཟིན། ཁོ་རང་ཉི་མ་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱས། དཔེར་ཆ་བཞག་ན་ཊི་བེཊ་སོ་སའི་ཊི་ཚོགས་གཙོ་ཇོན་བི་ལིང་ཊོན་ཞུ་མཁན་ཅིག་ང་ཐེངས་མ་དང་པོ་ཡིན། ཁོ་རང་རྒྱུགས་སུ་ང་ཡི་ཞུ་ཧང་སང་སོང་། ང་ཚོ་ལྟ་གི་ཟིན་གྱི་བྱས་ཙང་འདི་འདྲའི་ཐོག་ནས་རིག་གཞུང་ཐོག་ནས་ཅིག་ང་ཚོ་ཡང་ནུས་ཤུགས་སྤེལ་ཐུབ་ན་ཨ་ནི་ཡག་པོ་རེད་ཞུ་འདུག་འདི་འདྲའི་རེ་བ་ཅིག་ཡིན་ནའང་། དེ་ནས་བོད་ཀྱི་ལོ་གསར་གྱི་མཛད་སྒོ་འདིའི་ཐོག་ལ་ཨ་ནི་དབྱིན་ལན་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁྲིས་ལོ་ཡིས་མ་འོངས་པར་ཡང་ད་གྲོས་ཚོགས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་འདི་མུ་མཐུད་མཇུག་སྐྱོང་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག་ལ། དེ་ནང་བཞིན་ཡང་ཁོང་གིས་གྲོས་ཚོགས་འཐུས་མི་གཞན་པ་ཚོས་ཡིན་ནའི་བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཐབས་སུ་ཕྱར་གྲུ་མཉམ་འདེགས་ཀྱི་རྒྱབ་སྐྱོར་ཡོང་བར་རེ་སྐུལ་གནང་བ་དང་། བོད་མི་ཚོ་རང་ཐག་རང་གཅོད་ཀྱི་ཐོབ་ཐང་སྤྲོད་དགོས་སྐོར་འདུག་སེ་ནན་བརྗོད་གནང་བཞག་ད་རེས་དུས་སྟོན་འདིའི་ཐོག་ལ་དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་འགའ་ཤས་ཤིག་ ཕེབས་ཐུབ་པ་བྱུང་ཡོད་པ་མ་ཟད། དེ་མིན་གྱི་ད་ཅིག་ཨིང་ལན་ཌི་ནང་ལ་ཡོད་པའི་རྒྱལ་ཁབ་གཞན་ཁག་གི་གཞུང་ཚབ་ཀྱི་སྐུ་ཚབ་མི་སྣ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་རེད། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་མཉམ་ཞུགས་གནང་ཡོད་པ་དང་། ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་ཚོས་ད་ཅིག་བོད་ཀྱི་རིག་གཞུང་ལ་ཧ་ཅང་གི་ད་གུས་བརྩི་གནང་ཤག་ཨ་ནི་ལོ་གསར་སྲུང་བརྩི་མཛད་རིམ་ནང་ལ་ད་རྒྱ་གར་ནས་ཕེབས་པའི་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་ཚོས་ད་བོད་ཀྱི་ཐུན་མོང་མ་ཡིན་པའི་རྟ་དབྱངས་ཀྱི་ཐོག་ནས་ད་ཅིག་ཞལ་འདོན་གསུང་འདོན་གནང་ཡོད་པ་མ་ཟད། དབྱིན་ཡུལ་ནང་ལ་ཡོད་པའི་བོད་རིགས་ཚོགས་པའི་ཚོགས་མི་འཇམ་དབྱངས་རྡོ་རྗེ་ལགས་དང་བསྟན་འཛིན་བསམ་འཕེལ་ལགས་རྣམ་གཉིས་ནས་ཡིན་ནའི་ལས་བོད་ཀྱི་རོལ་དབྱངས་འཁྲབ་སྟོན་འདུག་སེ་གནང་ཤག་སྤྱིར་དབྱིན་ཇིའི་གྲོས་ཚོགས་ནང་ལ་བོད་ཀྱི་ལོ་གསར་སྲུང་བརྩི་ཞུ་བ་འདི་ད་རེས་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། འདིའི་བརྒྱུད་རིམ་ནས་བོད་ཀྱི་གནད་དོན་ཐོག་ལ་ཐུགས་ཕན་ཆེན་པོ་གསོས་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཆ་འཇོག་པ་ཡིན་ནའི་ལས་རྒྱལ་སྤྱིའི་ད་ཅིག་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་ནས་ད་བར་རིམ་པས་ལོ་བཞི་ཙམ་རིང་ལ་ཨ་རིའི་ཕྱི་སྲིད་ལས་ཁང་ནང་ལ་ཨ་ནི་བོད་ཀྱི་ལོ་གསར་ཐེངས་བཞི་པ་འདི་འདུག་སེ་སྲུང་བརྩི་ཞུས་གནང་ཡོད་རེད། བྱས་ཙང་བདུན་ཕྲག་འདིའི་བོད་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ད་ག་མཚམས་འཇོག་ཞུ་གི་ཡིན། ད་རེས་ཨ་ནི་གསར་འགྱུར་སྙན་སྒྲོན་ཞུ་མཁན། ཕྲན་བསྟན་འཛིན་ནོར་བུ་དང་། ཨ་ནི་ང་དབྱངས་སྒྲོན་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ལ་ང་ཚོ་བསྐྱར་དུ་མཇལ་ཡོང་། དེ་ནས་ང་ཚོའི་ལེ་ཚན་མཐའ་མ་དེར་བོད་ཀྱི་རོལ་དབྱངས་ཞེས་པའི་ལེ་ཚན་དེ་སྐལ་བཟང་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུས་གནང་གི་རེད། རྒྱ་ཆེའི་རོལ་དབྱངས་ལ་མཉེས་པ་ཚོ། གུས་མོ་སྐལ་བཟང་ལྷ་མོས་སྐུ་ཁམས་བཟང་པོ་ཡོང་བའི་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་ཐེངས་འདིའི་རོལ་དབྱངས་སྙན་སྒྲོན་ཞུ་རྒྱུའི་ལེ་ཚན་འདིའི་ནང་ལ། དེང་སྐབས་བཙན་བྱོལ་གྱི་སྤྱི་ཚོགས་ནང་གནས་པའི་དེང་དུས་ཀྱི་གཞས་མ་གཏམ་གྱི་སྒྱུ་རྩལ་ཐད་ལ་མཁས་པ་བསྟན་འཛིན་གསུང་ཡིག་ལགས་དང་པདྨ་ཚེ་ལགས་རྣམ་གཉིས་ནས་མཉམ་ལས་ཀྱི་ཐོག་རྩོམ་སྒྲིག་དང་སྒྲ་འཇུག་གནང་བའི་རང་གི་སྐྱེས་ཡུལ་ལྷ་ས་དྲན་པའི་གདུང་དབྱངས་དེ་དེ་རིང་འདིར་འདེམས་སྒྲུག་ཞུས་ཏེ་ལྷན་རྒྱས་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། འདི་གའི་གཞས་ཚིག་ངོ་སྤྲོད་ཞུས་པ་ཡིན་ན། ང་ཉིད་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་ཡི་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནའི། ད་ཆ་མི་ཡུལ་ལུང་པར་བསྡད་དུས་སེམས་པ་སྐྱོ་གི། ཉིན་མཚན་མེད་པར་ང་ཡི་སེམས་པའི་ནང་དུ་ཕ་ཡུལ་ལྷ་ས་དྲན་ནས་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཞག་སྐོར་ལ་ཕེབས་དུས་ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གྱིས། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས་ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་ནས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྟེང་ལ་ག་དུས་གོམ་པ་རྒྱབ་རྒྱུ་བྱུང་ན་བསམ་ནས་བསྡད་ཡོད། ད་ང་གཉིས་ལྷ་ས་མ་སླེབས་པར་དུས་ཚོད་ག་ཚོད་ཕྱིན་མི་འདུག་རང་ལྷ་ས་ག་འདྲ་ཡོད་མེད་ད་དུང་སེམས་པའི་ནང་ལ་དྲན་གྱི་འདུག་གས། ད་ང་ནི་ཁ་ཤས་ཅི་བྱས་ག་འདྲ་ཡོད་མེད་དྲན་གྱི་མི་འདུག་མི་ལ་སྟོན་མི་ཤོག་དེ་འདྲ་ཅིག་ཡོད་མེད་སེམས་པའི་ནང་འཁོར་གྱི་མི་འདུག་དེ་ཤག་དེ་ལྷ་ས་བས་ཀྱི་འགྱུར་ལྡོག་ཕྱིན་ཆད་ཚ་པོ་བཟོས་བྱས་ཡག་པོ་བྱས་མ་བསྡད་ན་མི་གི་ཚོགས་འདུ་དགོས་དུས་དེ་ཡང་དེ་སྐོར་མི་འདུག་བར་སྐོར་ན་ཁྲོམ་རྒྱག་འདི་གས་དེ་ད་ཨ་མདོ་མཐོང་ཡ་མི་འདུག་ཟེར་ཡ་བྱས་ན་མཉམ་དུ་བཞག་བྱས་ཁྲོམ་ར་ཆེན་པོ་བཟོས་ཟེར་གི། ཁྲོམ་ར་ཡང་ནོར་ཅིག་རྒྱབ་པ་ཕྱིན་ན་གོང་ལ་ཐོག་ལ་ཅོག་ར་མ་ཉོས་གོང་ནས་དྲན་པོ་ཐོབ་ཟེར་རོགས་པས་ང་ཡ་ཨེ་འདྲ་ཟེར་ལབ་གི། ད་ཉི་མ་ནས་ཅི་བྱས་རེད་རྒྱག་པ་ལ་ཡ་མ་སེ་ང་བྱས་ཉོ་ཐུབ་ཡག་གི་དུས་ཚོད་དེ་ད་ད་ལྟ་མཐོང་ཡ་མེད་པས་ཟེར་གི། འགྲིམ་འགྲུལ་དང་འཚོ་བའི་ཐད་ལ་ཡར་རྒྱས་ཞེ་པོ་ཅིག་ཕྱིན་བྱས་བསམ་བློའི་ནང་ལོགས་ཡོད་པའི་ལྷ་ས་དེ་ལས་ད་ཁ་ཤས་ཀྱི་ཁྲོམ་རུ་ཕྱིན་བཞག་སྤྱི་ཚོགས་ལ་འགྱུར་བ་ཕྱིན་ནས་སེམས་དེ་ཡག་ལ་འགྱུར་བ་ཕྱིན་མེད། ང་རང་སྐྱེས་ས་ལྷ་ས་ཡིན་ལ་རྒྱུ་མ་ཤི་ས་ལྷ་ས་བྱེད་ཀྱི། ཉིན་མཚན་མེད་པར་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱས་མིག་ནས་མིག་ཆུ་ཤོར་གི། པོ་ཏ་ལ་ཡི་མདུན་ནས་སྤོ་ལགས་རྨོ་ལགས་ཚོ་ཞག་སྐོར་ཕེབས་དུས་ཆུང་དུས་སྐབས་ཀྱི་ཚོར་བ་སྣ་ཚོགས་སེམས་ནང་དྲན་གི། ཨོ། གཅེན་པོ་རང་གི་བཤད་དེ་ཚོ་ཚང་མ་ཉན་ནས་གོ་བྱུང་། རང་གི་གོ་བྱུང་ངས་ལྷ་ས་ད་དུང་ག་རེ་རྒྱུ་མེད། ཕྱི་རྒྱལ་གྱི་ཁ་ལག་དམིགས་བསལ་ག་རེ་ཡིན་ནའི་ཡོད་ཟེར་གི། དེ་མ་ཟད་KFC་དང་བོད་རུ་ཚོ་ཞིག་གོང་ཆེ་ཤག་ཡིན་ནའི་ལས་བདེ་སྡུག་དང་ལས་དོན་གྱི་བྲོ་བ་ད་ག་རེ་ཤག་མི་ཚང་མས་ནམ་རྒྱུན་ནང་བཞིན་སྐོར་ར་ཚར་དུས་ཆང་ངམ་འདུག་སྟེ་འཚོ་བའི་སྒང་སྔས་མ་ནང་བཞིན་མེད་པར་བྲེལ་བ་ཚ་རུ་ཆེ་ཤག་ཡིན་ནའི་ལས་གཙུག་ལག་ཁང་གི་མདུན་གྱི་ས་དེ་མ་ཆད་པ་དང་ཞིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་ནས་ཐར་བར་ཤོག་སྨོན་ལམ་འདེབས་དང་གསོལ་བ་བཏབ་ཅིང་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ད་དུང་ལས་བསྡད་ཤག་ས་ཁང་པ་རྫིག་པོ་མཐོ་པོ་དེ་འདྲས་མང་པོ་བརྒྱབ་ཤག་བསམ་ཚེ་ནང་རྩོད་དང་ཕོ་བྲང་དམར་པོའི་དྲི་ངན་ད་ག་བསྡད་ཤག་ཞག་སྐོར་ལ་ཐད་ཀའི་འཛིན་བཟུང་ཁོ་ན་ཚོའི་ཞབས་ཕྱི་མུ་མཐུད་རེད་ཤག་དེ་མ་ཟད་དེང་སང་གཞོན་ནུ་ཆོས་སེམས་ཆེ་ལ་སྔས་མ་ལས་ལྷག་ག་ང་གཉིས་ཀྱི་ཕ་ཡུལ་ལྷ་ས་ཟེར་མི་ག་ནས་སྐྱིད་ཤོས་རེད་ཤག་ད་དངོས་གནས་ལོག་ནི་མ་ཤོག་ལྷ་ས་ཆེ་ཆེ་མགྱོགས་པོ་སྙོབ་པ། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། སའི་ལམ་གྱི་19་བརྒྱད་པ། ནང་གསེས་14་འདི་ཁ་ཕུད་དེ་ཏག་ཏག་ཁ་ཤས་ལ་ག་འདི་འོག་དེ་ཟ་ཁང་གཅིག་བྱས། འདི་ཞོགས་དེ་ཞལ་འཕྲིན་ཚོགས་མཁན་བྱས་ཅིག་ངས་ན་འོང་དེ་ཡོད། གཅུང་པོ་ལྷ་ས་ག་ནས་ཡིན་པ། ང་ལྷ་ས་ཁྲོམ་སེ་ཁ་ཞོགས་ཀ་དཔེར་ན་བསྡད་གི་ཡོད་ཅོག་འོ་དེ་ཡ་ཏོག་ཙ་བཙོང་མཁན་མང་པོ་ཡོད་རེད། འཁྲུག་པོ་ཡོད་རེད། རྐུན་མ་ལས་ཨོ་ཙི་ཡོད་རེད། གཟབ་གཟབ་མ་བྱས་ན་འབབ་ཁུག་ཡོད་རེད། ལོ་གསར་གྱི་སྐྱེས་མཚམས་དེ་ཡ་མི་གི་ཁ་ཅིག་ཐུག་མ་རེད། ཨ་ནི་མ་བྱས་ཤ་ས་སུ་དེ་ཞོགས་པ་གྲང་ཁྱོ་ཞིམ་པོ་ཡོད་རེད། ད་ད་འདི་ཡོད་ན་མེད་ན་ཉི་མ་རྟག་པར་ཉོ་ག་འགྲོ་ཡོད། གྲོགས་པོ་དང་མཉམ་དུ་གོ་རེ་དགོང་དྲོ་ཁ་བརྡ་ལོས་ཤིག་བསྡད་ཡོད། མི་ཞིག་གྲངས་མེད་དུས་ཙང་ཙང་སྤོ་ལོ་ཞིག་རྒྱབ་བྱས་བསྡད་ག་ཅིག་ཡོད། ཆུང་དུས་ཀྱི་འཚོ་བ་དེ་ཚོ་དངོས་གནས་སྐྱིད་པོ་རེད་ད་ཆུང་པོ། ད་ད་ལྟ་གོ་བ་ལེན་ནས་སྐྱིད་ཤོས་ལྷ་ས་ཞིག་མི་འདུག་གས། མི་རུང་པ་ག་ཚོད་ཡོད་རེད། སྐྱབས་མ་བྱས་ནས་དེ་འདྲ་ཞིག་པར་བས་རང་ཡུལ་གྱི་སྐྱིད་སྡུག་དེ་འདྲ་ཞིག་ཏུ་གོ་བ་བསྟན་ཡོད་རེད། ང་ཡི་སྐྱེས་ས་ཕ་ཡུལ་ཆོས་ལྡན་ཞིང་ཁམས་འདི། འཛམ་གླིང་ཡུལ་གྲུ་ཀུན་ལས་མཛེས་པའི་གྲོང་ཁྱེར་ལྷ་ས། ང་ཡི་སྐྱེས་ས་ཕ་ཡུལ་ལྷ་ས་ཡིན་ནས། ད་ཆ་མི་ཡི་ལུང་པ་དེ་རུ་སེམས་མ་སྐྱོ་གི། ཉིན་མཚན་མེད་པར་ང་ཡི་སེམས་པའི་ནང་དུ། ཕ་ཡུལ་ལྷ་ས་དྲན་བྱེད་མིག་ནས་མིག་ཆུ་ཤོར་གི། སྤོ་ཏ་ལ་ཡི་དུས་མེད་སྤོ་ལ་མོ་ལ་ཚོ་ཤ་གོ་ཐེ་དུས། ཆུང་དུས་སྐབས་ཀྱི་འཚོ་བ་སྣ་ཚོགས་སེམས་ནང་དྲན་གི། མི་ཡི་ལུང་པ་ག་ཚོད་སྐྱིད་པོ་འདུག་བསམ་ནས། ག་དུས་ནང་ལ་ལོག་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ལྷ་སའི་ལོ་གསར་མཚན་ཚོགས་ཆེན་མོའི་སྡིངས་ཆའི་སྒང་ལ། ག་དུས་གོམ་པ་སྤོ་རྒྱུ་བྱུང་ན་བསམ་བྱས་བསྡད་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་གོང་། གོང་དུ་ཞུས་པའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་བ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཐེངས་37་པའི་ཐོག་པོ་ལན་གྱི་རྒྱལ་ས་ཝར་སཱ་ནང་རྟེན་གཞི་བྱས་པའི་ཧེལ་སིང་ཀི་འགྲོ་བ་མིའི་ཐོབ་ཐང་ཚོགས་པས་རྒྱ་ནག་གཞུང་གིས་བོད་ནང་ནང་ཆོས་ཐོག་སྒྲིག་གཞི་བསྐྱར་བཅོས་བྱས་པ་དེས་བོད་ནང་ནང་ཆོས་མུ་མཐུད་གནས་རྒྱུར་ཉེན་ཁ་ཚབས་ཆེ་བཟོས་ཡོད་པའི་སྐོར་གནས་ཚུལ་ཐོན་འདུག་ཡང་། ཨ་མི་རི་ཀའི་དབུས་ཕྱོགས་སུ་ཆགས་པའི་ཝིས་ཀོན་སིན་མངའ་སྡེའི་རྒྱལ་ས་མེ་ཌི་སན་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲོང་སྡེ་ལས་ཁུངས་ཀྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་གནང་ཡོད་འདུག་ཁ་སྔོན་ཕྱི་ཟླ་2་པའི་ཚེས་25་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གྲོང་ཁྱེར་ནེའུ་ཡོག་ནང་བོད་རིགས་བསྟན་འཛིན་གསལ་སྒྲོན་ལགས་དང་ཨ་རི་བ་སྐུ་ཞབས་མའི་ཁལ་མེག་ཁོ་ལོ་རྣམ་གཉིས་ཀྱིས་གོ་སྒྲིག་གནང་བའི་ཚོགས་འདུ་དང་དགོང་དྲོའི་གསོལ་སྟོན་ཞིག་ལ་བཅར་གནང་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ནང་གནས་ཚུལ་འགོད་སྤེལ་གནང་ཡོད་འདུག་ཡང་། རྒྱ་གར་གྱི་གཞུང་འཛིན་བི་ཇེ་པི་ཚོགས་པར་རྒྱ་གར་བྱང་ཤར་ཁུལ་གྱི་འོས་བསྡུའི་ནང་རྒྱལ་ཁ་ཐོབ་གནང་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་ནོར་བུ་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་སྐལ་སྒྲོན། གསར་འགྱུར་སྙན་སྒྲོན་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་ཅིག་ང་ཕུན་ཚོགས་ཚེ་རིང་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་། This is Radio Free Asia, Vietnamese service.